ངེད་ཀྱི་ཨ་ནི་ལྷན་རྒྱས་ཚང་མ་ལ་ཡ་འཚམས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་ད་ཟླ་བ་གཅིག་གཅིག་གི་ནང་ལོགས་ལ་ཨ་ནི་བོད་མིའི་མདུན་ལམ་སློབ་སྟོན་ཁང་གི་བརྒྱུད་བྱས་ནས་ཐད་གཏོང་གི་ལས་གཞི་ད་ཟླ་བ་ཁ་ཤས་ཤིག་འགྲོ་བསྡད་ཀྱི་ཡོད་རེད། དེ་རིང་འདི་ཟླ་བ་དེའི་གི་ཐད་གཏོང་གི་ལས་གཞི་ཐེངས་མ་དང་པོ་དེ་ཆགས་བསྡད་ཡོད། ད་ཟླ་བ་དེའི་གི་ཐད་གཏོང་གི་ལས་གཞི་དེ་ག་རེ་ཆགས་བསྡད་ཀྱི་འདུག་ཞུས་པ་ཡིན་ན། ཨ་ནི་ཅིག་ན་གཞོན་སེམས་འགུལ་ལེ་ཚན་ལབ་ཡ་ཞུ་ར། ད་ང་ཚོ་Youth Motivational Talk དེ་ཆགས་བསྡད་ཡོད། དེ་དུས་རྒྱུན་ནས་ང་ཚོའི་གི་དེ་ནང་ལོགས་ལ་ཡ་གཏམ་བཤད་གནང་མཁན་རེད། ཅིག་ད་Resource Person ཟེར་ར། དེ་ཁོ་རང་ད་ཅིག་ངོ་བོ་འགྲོ་དེ། ཅིག་Unconventional Profession ལབ་ར། ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་རེད། ཅིག་སྤྱི་བཏང་གི་ཅིག་ཁྱོན་ཡོངས་ནས་ཅིག་ཆེད་ལས་འདི་གས་དེ་ཅིག་དུས་རྒྱུན་ནས་ཅིག་རེ་ཟུང་རེ་ཟུང་མ་གཏོགས་མེད་བསྡད་པ། ཅིག་Unconventional ད་ཁོ་རང་ཅིག་དཀོན་པོ་ཞིག་ཡོད་བསྡད་པ། ཡོད་བསྡད་པ་འདི་གས་དེ་ཅིག་དངོས་གནས་གཟེངས་སུ་ཐོན་པ་འདི་གས་ཨ་ནི་ང་ཚོས་ཀྱི་གདན་འདྲེན་ཞུས་བྱས་ནས་ཁོང་ཚོ་ལ་ཡང་རེ་སྐུལ་ཞུས་བྱས་ནས་ང་རང་ཚོ་བོད་པའི་གི་གཞོན་སྐྱེས་འདི་གས་ལ་ཡང་ཅིག་སེམས་འགུལ་ཅིག་ཐེབས་ན་བསམ་བྱས་ནས་དེ་འདྲའི་ཅིག་གི་བསམ་བློ་ཀུན་སློང་དེ་འདྲའི་ཅིག་འཁྱེར་བྱས་ནས་ད་ལྟ་བར་དུ་ལ་ཡང་ཅིག་ན་གཞོན་སེམས་འགུལ་ལེ་ཚན་རེད། ད་ག་ནང་བཞིན་ད་ཨིན་སྐད་ནང་ལོགས་ལ་ཡང་Youth Motivational Talk ལབ་ར། དེ་འདྲའི་འགྲོ་ཅིག་ད་ལྟ་བར་དུ་འགོ་བཙུགས་བསྡད་ཡོད། ཨ་ནི་དེ་རིང་གི་ཐད་གཏོང་གི་ལས་གཞི་འདིའི་ཐོག་ལ་ཡང་ད་ང་ཚོས་ཀྱི་སྐད་བཏང་ཡ་དེ་ཅིག་Resource Person ཟེར་གྱི་ར། གཏམ་བཤད་གནང་མཁན་Speaker དེ་ཨ་ནི་བསྟན་འཛིན་ཚེ་བརྟན་ལགས་ཆགས་བསྡད་ཡོད། ཨ་ནི་བསྟན་འཛིན་ཚེ་བརྟན་ལགས་ཁོ་རང་ལ་ཡང་ཆ་མཚོན་པ་ཡིན་ན། ཅིག་ཊེ་ཊུ་ཟེར་ར། ང་ཚོ་བོད་སྐད་ནང་ལོགས་ལ་ད་ཅིག་ག་ལབ་ར། ཁབ་གཙག་གི་རི་མོ་ཟེར་ར། དེ་གས་ཀྱི་ཐོག་ལ་ཡང་ད་ད་ལྟའི་ཆ་ལ་ཡང་ཕྱག་ལས་གནང་དང་གནང་བཞིན་པ། ཆེད་ལས་དེའི་གི་སྒང་ལ་ཡང་གཟེངས་སུ་ཐོན་བྱས་ནས་གང་ལྟར་རྒྱ་གར་གྱི་གྲོང་ཁྱེར་རྒྱལ་ས་ལྡི་ལི་གི་ལ་ནིའུ་ལྡི་ལི་ལ་ཡང་ཅིག་ཁོ་རང་གི་ཕྱག་ལས་གནང་བྱས་ད་ལ་གང་ལ་གང་འཚམ་ཅིག་གཟེངས་སུ་ཐོན་བསྡད་ཡོད་རེད། བྱས་ཙང་འདི་འདྲའི་ཅིག་གི་ཐོག་ནས་ཁོ་རང་གིས་ཅིག་མི་ཚེ་གི་བརྒྱུད་རིམ་ག་འདྲ་སྐུ་ལས་ག་འདྲས་བསྐྱོན་གནང་ཤག་ད་ལྟའི་ཆ་ལ་ཡང་མི་ཚེ་ག་འདྲས་ཆགས་ཤག་བསམ་བློ་ག་འདྲས་ཅིག་འཁྱེར་བྱས་ནས་ཨ་ནི་ཅིག་ལམ་ཁ་བརྒྱུད་རིམ་འདིའི་གི་ཐོག་ནས་སླེབས་ཤག་ལབ་ཡ་ཞུ་ར། དེ་གས་དེ་ཅིག་དམངས་ལ་ཡ་ནི་བཤད་ཡ་གི་དུས་ཚོད་ཅིག་ཆགས་ཀྱི་འདུག་བྱས་ཙང་ད་དུས་ཚོད་མང་པོ་མ་བཀག་ཐོག་ནས་ཨ་ནི་ཅིག་ཊེ་ཊུ་ཚེ་བརྟན་ལགས་ལ་ཡ་མཐུད་ཡ་གི་འབད་བརྩོན་ཞུ་གི་ཡིན། ཨོ། བཀྲ་ཤིས་བདེ་ལེགས། བསྟན་འཛིན་ཚེ་བརྟན་ལགས། བཀྲ་ཤིས་བདེ་ལེགས། བོད་མིའི་མདུན་ལམ་སློབ་སྟོན་ཁང་གི་ཨ་ནི་འབྲེལ་ཡོད་ལས་བྱེད་ཚང་མའི་ཚབ་ཞུས་བྱས་ནས་ད་དེ་སྔོན་ཁྱེད་རང་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ནང་ལོགས་ལ་ཡ་བཅར་གནང་ཤག་ར། ཨ་ནི་ད་ལྟ་ཡི་བསྐྱར་དུ་ང་ཚོའི་གི་ཨ་ནི་ཅིག་རེ་སྐུལ་ཞུས་པ་ནང་བཞིན་གྱི་ཁྱེད་རང་གི་ཡིན་དེ་ཡིན་ཞེས་ད་ང་རང་ཚོ་བོད་པའི་གི་གཞོན་སྐྱེས་དང་དེ་གའི་ཆེད་དུ་ལ་ཡ་ག་རེ་ནས་བྱེད་དགོས་ཡ་ཡི་གནས་སྟངས་ཆགས་ཡོད་ནས་བྱེད་ཀྱི་ཡིན་ལབ་ཞུ་ར། དེ་གི་ཐོག་ལ་འདི་འདྲའི་གསུངས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་གི་ཡོད། ཡིན་ལ་ཡིན། དེ་འདི་ངས་སྐད། ལགས་སོ། ཨ་ནི། སྐད་གོ་གི་འདུག་ཨ། སྐད་དེ་གོ་གི་འདུག་གོ་གི་འདུག་གཙང་མ་གཙང་རྐྱང་གོ་གི་འདུག་ལགས་སོ། བསྟན་འཛིན་ལགས། ད་ལྟ་འདི་དེ་རིང་གི་ང་ཚོའི་ལས་གཞི་ཞུ་ར། ད་འདི་ན་གཞོན་སེམས་འགུལ་ལེ་ཚན་ལབ་དགོས་ར། ང་རང་ཚོ་བོད་པའི་གཞོན་སྐྱེས་ལ་ཡ་ཅིག་སེམས་འགུལ་ཐེབས་ཡ་ཆེད་དུ། ཅིག་འདི་གི་ནང་ལོགས་ལ་ད་སེམས་འགུལ་ཅིག་ག་ལབ་དགོས་རེད། གཟེངས་སུ་ཐོན་བསྡད་པའི་གི་ང་ཚོ་Unconventional Profession ཟེར་གི་ར། ང་ཚོས་རེད། དེ་འདྲའི་གི་ཐོག་ལ་གཟེངས་སུ་ཐོན། ད་ལྟའི་སྤྱི་ཚོགས་ནང་ལ་གཟེངས་སུ་ཐོན་བསྡད་མཁན་གྱི་ཨ་ནི་ཅིག་ད་མི་ཡོད་དེ་གས། དེ་གས་དེ་ང་ཚོའི་གི་ཨ་ནི་ཅིག་Speaker ལ་ཡ་གདན་འདྲེན་ཞུས་བྱས་འདུག་བྱས་ནས་ཨ་ནི་མི་ཚེའི་བརྒྱུད་རིམ་སྐུ་ལས་ག་འདྲས་བསྐྱོན་བཞག་དེ་གས་ཐོག་ལ་ཡ་ད་ཅིག་གོ་རྟོགས་སྤེལ་ཡ་བྱོས་ར། རེད། དེ་གནང་བསྡད་ཀྱི་ཡོད། དེ་རིང་གི་གཏམ་བཤད་གནང་མཁན་ད་Guest Speaker དེ་ཁྱེད་རང་ཆགས་བསྡད་ཤག་ནི་ད་ངས་ཐོག་མ་ཨ་ནི་ཅིག་ཁྱེད་རང་གི་ངོ་སྤྲོད་ཟེར་བ་ར། ད་ངོ་སྤྲོད་མདོར་བསྡུས་ཅིག་ཁྱེད་རང་གི་ཆེད་ལས་ད་ལྟའི་ཆ་ལ་ཡ་ས་ཆ་ག་བ་ལ་ཡ་ཕྱག་ལས་གནང་གི་ཡོད། ཅིག་དེ་གས་ཀྱི་ཐོག་ལ་ཆེད་ལས་བརྒྱུད་བྱས་ནས་དེ་གས་ཀྱི་ཐོག་ལ་ཡ་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་བྱེད་ཟེར་ངས་ཞུ་གི་ཡོད། ཡ་ཡ། ཨ་ནི་དང་པོ་ཚང་མ་ལ་སེམས་ཐག་པ་ནས་ཨ་ནི་བཀྲ་ཤིས་བདེ་ལེགས་བཤད་རོགས། ཨ་ནི་ཚང་མ་བདེ་པོ་ཡིན་ཤག་ཟེར། ང་རང་ཚོ་གཞོན་སྐྱེས་ཚང་མ་སོ་སོ་སོ་ནང་ལ་བདེ་པོ་ཡིན་པ་ཡིན་ཤག་རེད། ཨ་ནི་ང་རང་མིང་ལ་བསྟན་འཛིན་ཚེ་བརྟན། ང་རང་སྔོན་མ་ཊི་སི་ཝི་སློབ་གྲྭ་ནས་ཡིན། པ་ཏི་ཀུལ་བེ་ལོ་ཀོ་པི་ནི་གོ་པལ་པུར་གྱི་བེཆ་དང་པོ་དེ་ཡིན། ཨ་ནི་ང་རང་སློབ་གྲྭ་སྐབས་སུ་ནས་ད་རི་མོ་དང་འགྲན་བསྡུར་དང་དེ་འདྲ་ལ་མང་པོ་ཞུགས། སྔོན་མ་སློབ་གྲྭ་ནས་ཡག་པོ་ཡོད་ཙང་། ཨ་ནི་རྗེས་ལ་ང་རང་གི་professional line དེ་ཅིག་གཉིས་ལ་འགྲོ་ཡིན་པ། དང་པོ་ད་fashion designing བྱས། Fashion designing འགྲོ། Fashion designing སྦེང་ལོར་ལ་འདྲ་བྱེད་ཀྱི་ཐབས་ཤེས་བཏང་བྱས་འགྲོ་ཡིན་པ། ཨ་ནི་འདི་རྗེས་ནས་ཨ་ནི་ཕར་ཚུར་ལྡི་ལི་སླེབས་བྱས་སྐྲ་ལས་ཀ་བྱས་ཡིན་པ། ལགས་སོ་ལགས་སོ། ད་ལས་ཀ་ཅིག་ད་དེ་འདྲས་ཀྱི་ང་རང་གི་སེམས་པ་འདོད་པ་ཡོད་པའི་ཅིག་དེ་འདྲ་རྩ་བ་ནས་བྱུང་མ་སོང་། རྗེས་ནས་ང་རང་གི་ལས་ཀ་བྱེད་ས་ལ་དེ་ཅིག་དེ་སྐབས་སུ་ལྡི་ལི་ལ་ཊེ་ཊུ་འབྲི་མཁན་ཡོད་མ་རེད། རྒྱ་གར་ཡོད་སྐོར་མ་རེད། ཚོང་ཁང་གཅིག་མ་ཤོད་མ་རེད། 2005་རེད། གཅིག་སྐབས་སུ་རེད། དེ་སྐབས་སུ་ང་མི་དེར་སྐད་བཤད་ག་འགྲོ། ཨ་ནི་དེ་འདྲའི་འགྲོ་ཕྱིན་ཕྱིན་ཕྱིན་དེ་ནས་ང་རང་འགོ་བཙུགས་ཡིན་པ། སོ་སོ་བྱེད་ཀྱི་བྱེད་ཀྱི་སྐྲ་སྦྱང་གི་སྦྱང་གི་སྐྲ་སྦྱང་གི་སྦྱང་གི་ཆ་ལ་ལས་ཀ་བྱེད་ཡིན་པ། འོ་འདུག་སེ་ལས་ཀ་བྱེད་ནས་ད་ད་ལྟ་བར་དུ་ལོ་15་འགྲོ་གི་ཡོད་ད། སྐྲ་འཁྲུ་ཁྲིད་ཁྲིད་ཁྲིད་ནས། ཨོ་ལགས། ད་མིང་རྡོག་རྡོག་འདི་ང་རང་གི་འོ་འདི་ང་རང་གི་མིང་རྡོག་རྡོག་བརྗོད་རོགས། ད་ཅིག་ས་ཆ་བརྗོད་ས་བརྗོད་མ་རེད། འདི་སའུ་ཐི་ལྡི་ལི་རང་ཡིན་པ་ལོ་15་ནས། ལགས་ལགས། ད་ལྟའི་ཆ་ལ་ད་ལྡི་ལི་ནང་ལོགས་ལ་ཡ་ཕྱག་ལས་གནང་གི་ཡོད་ར། ལྡི་ལི་རང་རེད། ས་ཀེད་རང་ལ། ཨོ་ལགས་སོ། ད་གང་ལྟར་བསྟན་འཛིན་ཚེ་བརྟན་ལགས་ཁྱེད་རང་གིས་ད་ག་ལབ་རེད། ཆེད་ལས་གཞན་པ་ཅིག་སྒང་ནས་ཅིག་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་ཡང་ཊེ་ཊུ་གི་སྒང་ལ་ཡང་ཆུང་བའི་དུས་ནས་ག་ལབ་རེད། སོ་སོ་གི་ག་ལབ་རེད། དགའ་མོས་ཡོད་རྒྱུ་ལབ་ར། ད་སོ་སོ་གི་ས་ཆ་འདི་ལ་ག་རེ་དགོས་ཀྱི་འདུག་ལབ་ཀྱི་ར། ང་རང་གི་ག་རེ་འདོད་པ་འདུག་ལབ་ཀྱི་ར། དེ་ཤེས་པའི་ཐོག་ནས་ཡང་ཅིག་འགྲོ་རྒྱུ་རོ་ཅིག་ཡིན་ས་རེད་པས། རེད་རེད། དེ་ག་རང་རེད། ང་རང་སེམས་པ་གི་ད་ཅིག་སྦྱང་ཡ་ད་ད་ཅིག་བྱེད་སྙིང་བྲོ་ཡ་ཅིག་ཡོད་ར། སུ་འདྲས་ཅིག་ཡིན་ན་ད་ཅིག་དེ་འདྲའི་ལམ་ཁ་ལ་དགག་པ་འགྲོ་བྱེད་ཀྱི་ཡོད་ནའི་དེ་ག་དོ་སྣང་མ་སྤྲད་བྱས་སོ་སོ་ཕོ་ཀ་སི་བྱེད་ནས་ད་རང་བཞིན་གྱི་ལམ་ཁ་སླེབས་འགྲོ་གི་རེད། ང་རང་ཚོ་གཞོན་སྐྱེས་ནང་ལ་མི་འདུག་ཨ། དེ་འདྲའི་གཞོན་སྐྱེས་ནང་ལ་སོ་སོ་དཀའ་ལས་བརྒྱབ་ཡང་དེ་ཅིག་འབྲས་བུ་མ་ཐོན་བསམ་བྱས་ཡང་ཨོ་ད་བཞག་ཤོག་ད་ང་གཞན་པ་ཅིག་ལམ་ཁ་ཅིག་ལྟ་གི་ཡིན་ལབ་ནས་ཡང་གཞན་པ་འདི་ལ་ལཱསི་ཨེན་ཌིང་འདི་ལ་དེ་མེད་ཚུར་མེད་ཕར་མེད་མང་པོ་ངས་བར་སྟོང་ང་ལྷག་རྒྱུ་མང་པོ་ཞིག་མཐོང་སོང་ངས། ལགས་ལགས། ཐོག་མ་ད་ཚེ་བརྟན་ལགས་ཐོག་མ་ཁྱེད་རང་ཡོད་ར། ད་ང་ཁ་རོ་ཐོག་མ་ད་ཡིན་ཡང་ད་དང་ཤོས་ཡོད་ར། ཁྱེད་རང་གི་སེམས་འགུལ་ཐེབས་རོ་ཞེས་ར། ཅིག་སྐྲ་སྦྱང་གི་སྦྱང་གི་ལ་ཡང་ཅིག་ཊེ་ཊུ་སྦྱང་དགོས་ཙང་སེམས་འགུལ་ཐེབས་ཡ་ཅིག་ཡོད་ར། དེ་སླེབས་སྟངས་དེ་ག་འདྲའི་འགྲོ་ཞིག་སླེབས་ཡོད་ན། དེ་འདྲའི་བརྒྱུད་རིམ་ག་འདྲའི་འགྲོ་ཅིག་གི་ཐོག་ནས་སླེབས་ཡོད་ན། དང་པོ་ད་འདུག་སེ་རེད། ངེད་ཀྱི་ཡ་ད་སྐྲ་སྦྱང་ས་དེ་ལ་མི་ནོར་ཐི་ཨིསི་ནས་ཁབ་ས་རྒྱག་མཁན་ཅིག་སླེབས་སོང་ཨ། ལགས་ལགས། ཨོ་ད་དེ་སྐབས་སུ་ལྡི་ལི་ལ་ཡོད་མ་རེད། ཨ་ནི་རི་མོ་ཡིན་ན་ང་རང་ངོས་ནས་ད་100་ནས་100་ད་ཅིག་ང་རང་གི་རི་མོ་བྲིས་དུས་ཙམ་པ་ག་འདྲ་ཡིན་ན་སོ་སོ་སེམས་པ་ཅིག་ང་རང་གི་ད་ཅིག་གནས་ཚད་ཅིག་ཡོད་ར། རི་མོ་ཐོག་ལ་གནས་ཚད་དེ་ང་རང་གི་སློབ་གྲྭ་རེད། སློབ་གྲྭ་ད་ཊི་སི་ཝི་ནས་ད་བཀའ་དྲིན་ཆེན་པོ་རེད། ད་ཊི་སི་ཝི་ནས་བྱས་ནས་དགེ་རྒན་གྱིས་ང་ལ་དེ་གལ་སྲིད་ཀྱི་ད་ཅིག་ཨོ་ད་ཁྱོད་རང་དོ་སྣང་དཔེ་ཡག་པོ་སྤྲད་ཀྱི་འདུག་རི་མོ་དཔེ་ཡག་པོ་འདུག་ལམ་ཁ་དེ་ག་རང་ལ་རྒྱུགས་ལབ་ཡ་ད་དེ་འདྲ་མང་པོ་བྱུང་མྱོང་ང་སློབ་གྲྭ་སྐབས་སུ་ནས། ང་སྔོན་མ་ཕེ་ཤན་ཌི་ཛའི་ནིང་ཡིན་ན་ཕེ་ཤན་ཌི་ཛའི་ནིང་ང་ཊི་སི་ཝི་གོ་པལ་པུར་ལ་ང་རང་གི་དགེ་རྒན་གྱིས་ཕོ་ཀ་སི་བྱེད་བྱས་ཨ་ནི་ཁྱེད་རང་ཕེ་ཤན་ཌི་ཛའི་ནིང་འགྲོ་ན་ཡག་པོ་ཡོང་ས་རེད། ཨ་ནི་བོད་པ་ནང་ལོགས་ལ་ཕེ་ཤན་ཌི་ཛའི་ནིང་དཔེ་དཀོན་པོ་རེད། ཁྱེད་རང་འདུག་སེ་ཕྱིན་ན་ཡག་པོ་འདུག་ཡིན་ནའི་ང་རང་སེམས་པ་འདོད་པ་ཙམ་ཡང་བྱུང་མ་སོང་ཨ། ཨ་ནི་སྐྲ་སྦྱང་དུས་སྐབས་སུ་དེ་གའི་མི་དེ་གའི་བྲིས་སྟངས་དང་དེ་གའི་གང་ཚ་བྲིས་སྟངས་དེ་གའི་གང་ཚ་ནོར་སྐྱོར་རེད་ཤག་ཁོང་ཚོ་གིས་ད་ཅིག་ཁབ་ས་རྒྱབ་དུས་ཙམ་པ་པོ་རོ་ཕེ་ཤ་ནལ་ལི་ག་འདྲས་ཞིག་རྒྱབ་ཀྱི་ཡོད་མེད། གྷི་ལོབ་སི་གྱོན་སྟངས་དང་ནི་ཌལ་འདི་གི་བླུགས་སྟངས་དང་ཨ་ནི་མ་ཤིན་ག་འདྲས་ག་འདྲས་ཅིག་གི་ནོ་ལེཇ་དགོས་ཡོད་དང་དགོས་མེད་དེ་འདྲས་རྩ་བ་ནས་མི་འདུག་འདི་རྗེས་ལ་ང་རང་ད་ཅིག་ང་རང་ཚོ་ངེད་ཀྱི་སེ་ལོན་སྐྲ་སྦྱང་ས་སྐྲ་གི་ལས་ཀ་བྱེད་ས་དེ་ལ་HR་དང་སི་ནི་ཡར་འདི་གའི་མང་པོ་ཞུ་རེད། ཁོ་རང་ཚོ་ང་དཔེ་འཆམ་པོ་ཡོད་བ། ཁོ་རང་ཚོ་བོད་པ་ལ་དགའ་བོ་བྱེད་ཀྱི་རེད། ཁོ་རང་ཡིན་ནའི་ང་ལ་ཤུགས་རྒྱབ་ལབ་སོང་ཨ། ཁྱེད་རང་ཤུགས་རྒྱབ་ལབ་སོང་ཨ། ཁོང་ང་ཤུགས་རྒྱབ་ལབ་དུས་ཙམ་པ་ནི་ང་ནི་ཕར་ལྟ་མེད་ཚུར་ལྟ་མེད་དེ་ག་རང་དོ་སྣང་སྤྲད་དེ་སྐྲ་སྦྱང་ཡ་ལ་ཏིས་ཤིག་ཡ་མེད་བཏང་ཡིན། ཨ་ནི་ཊེ་ཊུ་རང་དོ་སྣང་སྤྲད་དེ་འབའ། ཨ་ནི་འདུག་སེ་བྱེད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 ་ཨ་ནི་ཡར་སླེབས་ཀྱི་ཡོད་འདིར། གཞན་པ་ང་ཨ་འདྲས་ཅིག་མོ་ཊི་ཝེ་ཊི་བྱེད་སོང་ལབ་ཡ་དང་དེ་འདྲས་ཀྱི་ང་དེ་འདྲས་སླེབས་མ་སོང་། ང་རང་རི་མོ་ཡག་པོ་ཡོད་ཙང་ལམ་ཁ་སླེབས་ལུགས་མཐོང་སོང་ཨ། དེ་བཞིན་ང་རང་ལམ་ཁ་དེ་ག་རང་འཇུས་ཡོད་པ། ལགས་ལགས། སྤྱིར་བཏང་ནི་ཁོ་རང་ལགས་ལགས། ད་གང་ལྟར། ཁབ་ས་རྒྱབ་དུས་སྐབས་སུ་ནི་དེ་འདྲས་མི་འདུག་སེམས་པ་ལ་གི་ང་མི་གི་པྲེ་ཤར་སྒང་ལ་ལས་ཀ་བྱེད་དགོས་རེད་བསམ་པའི་ཅིག་ཡོད་ར། འདི་མི་འདུག་དེ་ག་ཞིག་ན་ང་རང་གི་ད་ཅིག་ཨིན་ཇི་སྐད་ནང་མ་སོང་ཧོ་བི་འདྲ་བོ་ཅིག་ང་རང་གི་ཀེ་རི་ཡར་བྱེད་དུ་ཡོད་ར། པོ་རོ་ཕེ་ཤ་ནལ་ལའིན་ལ། ལགས་ལགས། ད་འོ་འདི་ང་ལས་ཀ་འདི་དཔེ་འདི་ལས་སླ་ཞིག་འདུག་ང་རང་། ད་འོ་འདུག་སེ་སླེབས་ཀྱི་ཡོད་རེད་ད། ལགས་ལགས། ད་སྤྱིར་བཏང་ང་ཚོ་འདི་ལ་བ་ར་ད་སོ་སོའི་གི་འདོད་པ་ཡོད་རྒྱུ་སོ་སོ་གི་ཧོ་བི་འདྲ་བོ་ཅིག་ལས་ཀ་འདི་འདྲའི་འདྲ་བོ་ཅིག་ཧོ་བི་འདྲ་བོ་ཅིག་རེད་བསམ་བྱས་ནས་ཨ་ནི་གང་ལྟར་འདི་པོ་རོ་ཕེ་ཤ་ནལ་ལའིན་སྒང་སླེབས་རྒྱུ་ཞིག་ར་སླེབས་ཕྱིན་ལས་ཀ་བྱེད་ག་འགྲོ་དུས་ཙམ་པ་ཡང་ཅིག་དམིགས་བསལ་གྱི་ཡང་ཅིག་སྤྲོ་བ་འདྲ་བོ་རང་སེམས་ནང་ལོགས་ལ་ཅམ་འདྲ་བོ་ཁ་ཁ་ཞིག་ཡོད་རྒྱུ་རེད། རེད་རེད། དངོས་གནས་དཔེ་སྐྱིད་པོ་རེད། ང་རང་ཚོ་བོད་པ་ནང་འདུག་ཨ། ཁ་ཤས་ཀོ་ཧྥི་ཐོག་ལ་དོ་སྣང་དཔེ་ཡག་པོ་ཡོད་འདུག་ཁ་ཤས་ཁ་ལག་བཟོ་སྟངས་ལ་དཔེ་དོ་སྣང་ཡག་པོ་ཡོད་འདུག་ངེད་ཀྱི་རོགས་པ་དེ་འདྲ་ཡོད། ཤེཕ་རང་པོ་རོ་ཕེ་ཤ་ནལ་བྱས། ཁ་ལག་བཟོ་དུས་ཙམ་པ་ཡིན་ནའི་ཁ་ལག་བཟོ་སྟངས་ཁྲབ་ཁྲབ་བཟོས། ཤེཕ་གིས་རང་ལས་ཀ་བྱེད། ལམ་ཁ་དཔེ་ཡག་པོ་ལས་ཀ་འགྲོ་གི་འདུག་ཨ། མིན་འདི་དེ་ག་རང་རེད་ཤག་ ཐོག་མ་ནི་བསྟན་འཛིན་ཚེ་བརྟན་ལགས་ལ་ཡང་ཐོག་མ་ཁྲི་སུན་ཐོན་རྗེས་དགེ་རྒན་འདི་ཚོ་གིས་ཡང་ཅིག་ཁ་ལ་བ་ཅིག་སེམས་གསོ་བཏང་ཡ་ཞུ་ར། དགེ་རྒན་འདི་ཚོ་ཐོག་མ་འདི་འདྲ་འགྲོ་ཅིག་བྱུང་ཡོད་ས་རེད། རེད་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 རེད། ཨ་ནི་ཚེ་བརྟན་ལགས་ཁྱེད་རང་གིས་ཡང་ཅིག་ཁ་ལོ་ར་ཁྱེད་རང་ད་ལྟའི་ཆ་ལ་ད་ཊེ་ཊུ་ཟེར་བ་ར་ཁབ་གཙག་གི་རི་མོ་འདི་གི་ཐོག་ལ་དངོས་གནས་ཧང་སང་ཡ་ད་ལྟའི་ཆ་ལ་དཔེ་གཟེངས་སུ་ཐོན་བསྡད་ཡོད་ར། ཡང་ཅིག་ང་རང་བོད་གཞོན་སྐྱེས་ནང་ལོགས་ལ་ཡང་ཁྱེད་རང་གིས་ཅིག་དེ་འདྲའི་འགྲོ་ཅིག་ཁ་ལོ་ར་གཞོན་སྐྱེས་ནང་ལོགས་ལ་ཅིག་སེམས་འགུལ་ཐེབས་ཆེད་དུ་དངོས་གནས་ཊེ་ཊུ་འདི་ཡག་པོ་ཡོད་རེད་ད་ལབ་ཡ་ཅིག་མིག་དཔེ་ལྟ་ས་ཆགས་བསྡད་ཡོད་ར་ད། མིག་དཔེ་ལྟ་ས་ཞིག་ལབ་ར་ད་མིག་དཔེ་ལྟ་ས་ཆགས་བསྡད་ཡོད་དུས་ང་རང་གཞོན་སྐྱེས་ནང་ལོགས་ལ་ཡང་ཁྱེད་རང་གིས་ཅིག་ལས་འགུལ་དེ་འདྲ་བརྩམས་ནས་ཡང་ཅིག་རི་མོ་ཡག་པོ་ཡོད་བསྡད་པ་དེ་གས་ཅིག་ཨ་ནི་ཅིག་ཚད་ཅིག་ནས་གང་ལྟར་ཨ་ནི་ཁྱེད་རང་འདི་འདྲ་བྱེད་དགོས་འདུག་ཕྱིན་འདི་འདྲའི་ཅིག་གི་ལས་འགུལ་ཅིག་བརྩམས་ཐུབ་ན་ཡག་པོ་བྱུང་ས་རེད་བསམ་ཡ་ཞིག་ར་ངས། འདི་ངས་སྔོན་མ་ངས་སྔོན་མ་ངས་བྲིས་ཡིན་ད་འདི། སྔོན་མ་ང་རྡ་རམ་ས་ལ་ཨ་ད་ག་རེ་རེད་ག་རེ་གི་རླུང་འཕྲིན་ཁང་རེད་འདི་ང་ལ་ཨིན་ཊར་བིའུ་ཅིག་ཨ་ནི་ཁྱེད་རང་འདི་བཅར་ཐུབ་ན་ཡག་པོ་འདུག་ལབ་སོང་ཨ། ང་ཕར་རྡ་རམ་ས་ལ་ལ་སླེབས་ཨ་ནི་ཝརཀ་ཤོབ་ཅིག་ཕྱིན་པ། ཕ་གི་ལ་ཝརཀ་ཤོབ་ཕྱིན་ཕ་གི་ལ་བོད་པ་ཁབ་གཙག་ཡོད་ནས་བཞི་ལྔ་འདུག་ཆ་ཚང་སྐོང་ཡིན་པ། ཆ་ཚང་སྐོང་། འོ་ད་ཝརཀ་ཤོབ་བྱེད་སྟངས་འདི་དངོས་གནས་ཁོ་རང་གི་ང་རང་གི་མི་དེ་མ་ཕྱིན་སྔོན་ལ་ང་རང་གི་སི་ཊ་ཌི་ཕྱིན་ཝརཀ་ཤོབ་བྱེད་སྟངས་ག་འདྲས་བྱེད་དགོས་རེད་ཅིག་ལྟ་ཡ་ཅིག་ཡོད་རེད་བ། འོ་དེ་འདྲ་ངས་དཔེ་དོ་སྣང་སྤྲད་ཡིན་པ། འོ་དེ་ག་རང་ངས་ཕྱིན་པ་ནི་ང་དེ་དཔེ་སག་སེས་ཕུལ་དཔེ་ཡག་པོ་བྱུང་སོང་། ལགས་ལགས། ད་ལྟའི་ཆ་ལ་ཡང་ཁྱེད་རང་གི་ཊེ་ཊུ་ད་ལྟ་ཊེ་ཊུ་སི་ཊུ་ཌི་ཡོ་ཡོད་ར། དེ་ནང་ལོགས་ལ་ཡང་ཅིག་ཁྱེད་རང་གི་བར་ལས་ཀ་བྱེད་མཁན་བོད་པའི་གི་གཞོན་སྐྱེས་དེ་འདྲ་ཡོད་ན། ཨ་ད་བར་དུ་ང་ལ་བོད་པའི་གཞོན་སྐྱེས་ཨ་ད་གཅིག་ཡོད། ཁོ་རང་ལྡེ་ར་ལྡུན་རེད། ད་ལྟ་འདི་ཀོ་རོ་ན་གི་དོན་དག་ལ་ཕ་མ་འདི་གི་སེམས་ཁྲལ་བྱེད་ཀྱི་འདུག་ལྡི་ལི་ལ་མ་བཏང་ཡ་ག་ཅི། ད་འདི་བྱས་ནས་ཁོ་རང་ཨ་ད་ལྡེ་ར་ལྡུན་རང་ལ་ཡོད་རེད། ཨ་ནི་གཞན་པ་བོད་ཕྲུག་གཉིས་ཡོད། མཉམ་དུ་ལས་ཀ་བྱེད་མཁན་ལས་ཀ་བྱེད་རེད། ཡིན་ནའི་བོད་ཕྲུག་ཁོ་རང་ཚོ་ངོས་ནས་འདིར་བཞག་ད་ག་ལབ་དགོས་རེད། ད་ཅིག་ཨ་ད་མི་ཚེ་ནང་ལ་ད་ཅིག་ལྗིད་ཁོག་སླེབས་ཡོད་དུས་ཚོད་ཅིག་ཡོད་རེད་བ། ཅིག་སི་རི་སི་རི་སི་བྱས་ཡོད་རེད་བ། འདི་ཨ་ད་སླེབས་མི་འདུག་དེ་དངོས་གནས་ཁོ་རང་ཁོ་རང་ཚོ་ངོས་ནས་སི་རི་སི་ལས་ཀ་བྱེད་ན་ར་ཨ་ད་དེ་ང་རང་ཚོ་བོད་ཕྲུག་འདི་གི་དངོས་གནས་ཁོ་རང་གི་རྒྱ་གར་གྱི་ལས་ཀ་བྱེད་སྟངས་ལ་མིག་དཔེ་ད་དཔེ་གལ་ཆེན་པོ་འདུག་དཔེ་གལ་ཆེན་པོ་འདུག་རྒྱ་གར་འདི་གས་ཅིག་སེམས་པ་རྣམ་དག་ནས་ལས་ཀ་བྱེད་ག་རེ་ཡིན་ན་ཁོ་ཚོ་གི་པེ་ཤ་ཐོག་ལ་ལས་ཀ་བྱེད་ཀྱི་ཡོད་ན་རེད། ཁོ་རང་ཚོ་ཧོ་བི་ཡིན་ན་རེད། ཁོ་རང་ཚོ་ཅིག་ཊར་གེ་ཊི་བརྒྱུད་བྱས་ཁོ་རང་ཚོ་གི་ཅིག་དམིགས་ཡུལ་བྱས་བྱས་ལས་ཀ་བྱེད་ཀྱི་ཡོད་ན་རེད། མིན་མདོག་མདོག་འདི་དཀའ་ལས་རྒྱབ་ཀྱི་འདུག་བ་ཁོ་ཚོས། ལགས་ལགས། དཀའ་ལས་དཔེ་ཡག་པོ་རྒྱབ་ཀྱི་འདུག་རྒྱ་གར་འདི་གས། ང་རང་ཚོ་བོད་པ་འདི་གས་དེ་འདྲའི་རུ་ཅིག་གཞོན་སྐྱེས་འདི་གས་དཀའ་ལས་དེ་འདྲའི་རྒྱབ་བསྡད་ན་ར་དངོས་གནས་ཁོ་རང་གི་ང་རང་ཚོ་ཨ་ད་འདི་དཔེ་བཞག་ན་འདི་ཊེ་ཊུ་གི་ཨིན་ཌ་སི་ཊི་རི་ནང་ལོགས་གཅིག་པུ་བརྩིས་ན་ར་ཞུ་ཡ་ཐོན་གྱི་རེད། ལགས་ལགས། ད་རང་ད་ལྟ་དེ་ང་རང་ཚོ་བོད་པའི་གཞོན་སྐྱེས་དེ་གས་དེ་ཡང་ཅིག་རྒྱ་གར་གྱི་སྤྱི་ཚོགས་ནས་ལེན་དགོས་མང་པོ་ཡོད་བསམ་གྱི་འདུག་ར། ཅིག་ཁ་ལོ་དཔེ་ལྟ་དགོས་ཡང་དཔེ་མང་པོ་ཡོད་བསམ་གྱི་འདུག་དེ་གས་དེ་ཅིག་ཁ་ལོ་རེད་ད། རྒྱ་གར་ལག་པ་ནས་ཅིག་ཁྱེད་རང་གི་ངོས་ནས་ཡང་ཅིག་བོད་པའི་གཞོན་སྐྱེས་ལ་ད་ཁྱེད་རང་ད་ལྟའི་ཆ་ལ་ཡང་ཅིག་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡང་ཨ་ནི་ཅིག་འཚོ་བ་སྐྱེལ་བསྡད་ཡོད་དུས་ཨ་ནི་ལས་ཀ་བྱེད་མཁན་དེ་གས་ཡིན་པ་ཡིན་ནའི་ཨ་ནི་རྒྱ་གར་གྱི་རོགས་དེ་མི་མང་པོ་ཡོད་དུས་ཁོ་ཚོ་མཉམ་དུ་ཌིལ་བྱས་ནས་ད་ཁྱེད་རང་གིས་ག་ལ་གང་འཚམ་ཅིག་ཁོ་ཚོའི་གི་ཁྱད་ཆོས་བཟང་པོ་ཞིག་མང་པོ་མཐོང་ཡོད་ར། དེ་གས་དེ་ཡང་དུས་རྒྱུན་ནས་ང་རང་ཚོ་བོད་པའི་གཞོན་སྐྱེས་ཅིག་ཁྱེད་རང་དང་འཕྲད་དེ་གས་ཁྱེད་རང་ལ་ཡང་བཀའ་འདྲི་ཞུས་ཏེ་དེ་གས་ལ་ཡང་ཅིག་དེ་གས་ལ་ཅིག་ཞུས་ཐུབ་པ་ཡིན་ན་ཡང་ཡག་པོ་བྱུང་གི་རེད་བསམ་གི་འདུག་ངས་ཕན་ཐོགས་རེད་བསམ་གི་འདུག་འདི་འདྲ་ཞིག་ད་ངེད་ཀྱི་ང་རང་གི་མིན་ག་ལབ་དགོས་རེད། སེམས་པ་གི་སྐད་ཆ་ལབ་ན་ཨེ་འདི་ང་རང་ཚོ་བོད་པའི་ཨ་ད་ཊེ་ཊུ་རང་ལ་དོ་སྣང་སྤྲད་མཁན་ཞུ་དངོས་གནས་ཁོ་རང་སེམས་པ་གཏིང་ནས་ཡོད་ན་ཨ་ད་དཔེ་བཞག་ན་ཨ་ད་ང་ལ་བོད་པ་བོད་ཕྲུག་ཁ་ཤས་ཅིག་ཡོད། ཨ་ད་ཁོ་རང་ཚོ་སྤྱི་ཟླ་11་འདི་ནས་སྤྱི་ཟླ་11་ནས་སྤྱི་ཟླ་12་འདི་ནས་ཇོ་ཡིན་བྱེད་ཀྱི་ཡིན་ས་སི་ཊུ་ཌེན་ཊ་འགའ་ཞིག་ལགས་སོ། ངེད་ཀྱི་ད་བོད་ཕྲུག་འདི་གས་ལ་ངེད་ཀྱི་100%་གེ་རན་ཊི་ག་རེ་སྤྲད་ཀྱི་ཡོད་ལབ་ན་དཀའ་ལས་རྒྱག་རོགས་བྱེད། ཨ་ནི་ཁྱོད་རང་ཚོ་ཡ་པི་ལེཊ་ཕོམ་ག་སླེབས་འདི་ཁྱོད་རང་ག་ལབ་དགོས་རེད། ད་ཅིག་ངས་ཤུགས་རྒྱག་དགོས་ལབ་ཡ་ཅིག་ཡོད་རེད་བ། ངས་དེ་འདྲས་མང་པོ་ལབ་ཀྱི་ཡོད་བོད་ཕྲུག་འདི་གས་ལ་རེད་བ། ག་ཅི་ལབ་ན་ད་ངེད་ཀྱི་བོད་པའི་གཞོན་སྐྱེས་གཅིག་གཉིས་ངེད་མཉམ་དུ་འགྲོ་རེད། ས་ཆ་ད་གོ་བ་ལ་འགྲོ་རེད། གོ་བ་ལ་ང་རང་ཚོ་ཊེ་ཊུ་གི་ཕ་གི་ལ་ཀོན་ཝེན་ཤན་བྱུང་རེད། ཨ་ནི་ང་རང་ཚོ་ཕ་གི་ལ་བོད་པའི་ཕ་གི་གི་རྒྱ་གར་གྱི་མི་འདི་གས་ཀྱིས་ང་རང་ཚོ་ལ་ད་བོད་པའི་གི་ཚབ་བྱེད་བྱེད་ང་རེད་བ། བསྟན་འཛིན་ཊེ་ཊུ་ཟེར་ནི་ད། ལགས་ལགས། ང་མི་གཅིག་རེད། ཡིན་ནའི་དེ་ལས་ངེད་ཀྱི་མིང་འདི་ག་རེ་ཁོ་རང་ཊི་བེ་ཊན་རེད། འདི་གོ་གོ་རེད་བ། ལགས་ལགས་སོ། ངེད་ཀྱི་ཕ་གི་ལ་ཊེ་ཊུ་ཨིན་ཌ་སི་ཕ་གི་ཊེ་ཊུ་ཀོན་ཝེན་ཤན་དེ་བ་ལ་མིག་དཔེ་སྡུག་ཅག་སྟོན་ག་བྱེད། མིང་དུ་འཁྲུག་པ་རྒྱག་ག་བྱེད། མི་གཅིག་ད་ངའི་མིང་ད་འཕྲོ་བརླག་འགྲོ་ཡ་འགྲོ་ཡ་རེད། ཡིན་ནའི་ནེག་སི་ཊའིམ་དེ་ལ་ཨོ་བོད་པ་དེ་གས་སྐད་མ་བཏང་རོགས་བྱེད། འཁྲུག་པ་ཚ་བོ་འདུག་ཟེར་ལབ་མ་ཟེར་མ་རེད་བ། ད་ག་རང་ལགས་ལགས། ཨོ་ད་འདི་ང་རང་ཚོའི་ངེད་ཀྱི་ཨེག་ཛམ་པལ་ཡག་པོ་ཞུ་དང་ང་རང་ངོས་ནས་གང་ཡོད་ཡོད་ཤག་ག་ནས་ང་རང་གིས་ཅིག་དཀའ་ལས་རྒྱབ་དུས་སྐབས་སུ་དོ་སྣང་ཚང་མར་སྤྲད་ཀྱི་ཡོད་བ། གཡས་གཡོན་ཚང་མ་ལ། མཉམ་དུ་ལས་ཀ་བྱེད་མཁན་ཡིན་ན་ག་འདྲས་བྱས་ན་སོ་སོའི་ངོས་ནས་ག་ལབ་སེམས་པ་བཟང་པོ་བྱེད་རོགས་གྱིས། སེམས་པ་རྣམ་དག་ནས་ལས་ཀ་བྱེད་རོགས་གྱིས། ཨ་ནི་བྱས་ན་ཁྱེད་རང་ཚོར་སོ་སོར་ཕན་པོ་ཡོད་རེད། ཨ་ད་བོད་ཕྲུག་གཅིག་འདི་ཁོ་རང་ཡིན་ན་ད་ལག་པ་གཉིས་མ་རྩིས་ཞིབ་བྱས་ན་ཁོ་རང་ད་ལག་པ་ཁྲ་ཁྲ་ཆགས་འདུག་ལག་པ་དཔེ་ཡག་པོ་ཆགས་འདུག་ཨ་ན་ང་རང་ཚོ་བོད་ཕྲུག་མང་ཆེ་ཡོད་རེད། ཊེ་ཊུ་སྦྱང་མཁན་གྲོགས་སྐྱོར་དེ་འདྲ་ཡོད་རེད། མང་ཆེ་ག་ལབ་དགོས་རེད། ད་ཅིག་ད་ཅི་ད་ནི་ད་ཊེ་ཊུ་སྦྱང་དུས་སྐབས་སུ་མི་ད་ག་འདྲ་བྱས་ན་དགེ་རྒན་གྱིས་ད་ཕིས་ལེན་དགོས་རེད་བ། ཨོ་ད་རྒྱ་གར་ལ་བརྩིས་ན་རོ། རྒྱ་གར་གྱི་ད་ངེད་ཀྱི་གྲོགས་པོ་འདི་ག་རེད། ད་ལྟ་ཇ་ཇིང་པེ་ནལ་ལ་ཡོད་རྒྱུ་འདི་ག་ཁོང་ཚོ་ཡིན་ན་འབུམ་གསུམ་ལེན་གྱི་འདུག་བ། ཟླ་བ་གཅིག་བསླབ་པ་ལ། ཟླ་བ་གཉིས་བསླབ་པ་ལ་འབུམ་གསུམ་ལས་ལྷག་ག་ལེན་གྱི་འདུག་བ། ཨ་ནི་ངེད་ཀྱི་ད་ལྟ་བོད་ཕྲུག་གཅིག་གཉིས་སུ་ཡོད། ཁོང་རང་ཚོ་ལ་ངས་ལབ། ཁྱེད་རང་ཚོ་བོད་པ་གཅིག་པ་རེད་ལབ། གཞན་པའི་རྒྱ་གར་འདི་ག་ལ་ངེད་ཀྱིས་ང་རང་ངོས་ནས་འབུམ་གཅིག་དང་སྟོང་ཕྲག་35་ལེན་ཡིན་ལབ་ནས་མི་འདུག་བས། ད་ངས་དེ་རབ་ལི་ངས་ཨེག་ཛམ་པལ་སྤྲད་དགོས་རེད་ད། ཨ་ནི་བོད་ཕྲུག་འདི་ལ་ངེད་ཀྱིས་ཁྱེད་རང་ང་ལ་ཁྲི་བདུན་ཁྲི་བརྒྱད་བྱས། ཨ་ནི་ཁྱེད་རང་གིས་སོ་སོ་ལམ་ཁ་དོ་སྣང་ག་འདྲ་སྤྲད་དགོས་མེད། ཁྱེད་རང་མ་འོངས་པ་ག་འདྲ་ཞིག་ཁ་སྤེལ་དགོས་མེད། ལམ་སྟོན་སྟོན་ཡ་ད་འདི་འདྲའི་ཆ་ཚང་ངས་ང་རང་ངོས་ནས་བྱེད་དགོས། ག་ཅི་ལབ་ན་ཊེ་ཊུ་བསླབ་ས་དེ་བ་ལ་མི་སུ་འདྲ་ཅིག་ན་འདི་རྩ་བ་ནས་བྱེད་ཀྱི་མ་རེད། ད་ཁྱེད་རང་སྦྱངས་ཚར་བའི་ཤུལ་ལ་ཅེབ་ཊར་ཀློ་སི་རེད། ཨ་ནི་ཁྱེད་རང་འདི་ནས་ཚོང་ཁང་འདི་ནས་སྒོ་ནས་མར་ཐོན་པ་ཚར་བའི་ཤུལ་ལ་ཚར་རེད། ཐོན་གྱི་མ་རེད། ཁྱེད་རང་སོ་སོ་ག་ལབ་བ་ཅིག་ཚོང་ཁང་སྤེལ་ཡ་དང་ལྟོ་གོས་འཚོལ་ཡ་དང་ག་འདྲ་ཡིན་ན་རེད། མི་འདི་འབྲེལ་བ་བྱེད་དགོས་རེད། སོ་སོ་རང་ལ་ས་ཅིག་མར་ཐོན་ཅིག་བྱེད་དགོས་རེད་མ་གཏོགས་མི་སུ་འདྲ་ཅིག་གིས་གའིཌ་བྱེད་ཡ་སླེབས་ཀྱི་མ་རེད། དེ་འདྲས། ད་ང་རང་ངེད་ཀྱི་རྒྱ་གར་ལ་ད་ངེད་ང་རང་ངོས་ནས་དངོས་གནས་ཁོ་རང་གིས་སཔོར་ཊི་བྱེད་ཀྱི་ཡོད། ད་བོད་པ་ལ་འདི་ལ་དམིགས་སུ་བཀར་ནས་བྱེད་ཡིན་པ་རེད་བ། ལགས་འོང་ལགས་འོང་། ཨ་ན་བོད་པ་ནང་ཁུལ་ད་ལྷ་བྲིས་རི་མོ་ཡག་པོ་ཁྲ་ཁྲ། ཨ་ནི་ད་བྱེད་ག་མ་བྱེད་ག་ད་འདུག་སྟེ་ག་ཨེ་འདྲས་མང་པོ་ཞིག་ཡོད་ས་རེད། བོད་པ་འདི་གི་ནང་ལ་རོ། ངས་ངོ་ཤེས་མཁན་དཔེ་མང་པོ་ཡོད། ཨ་ནི་ཁོ་ཚོས་ བོད་པ་ནང་ལོགས་ལ་དགེ་ལགས་ཉིན་མོ་འདུག་ཏིས་ལེ་ཛི་འདུག་དཔེ་ལེ་ཛི་འདུག་དངོས་གནས་ལེ་ཛི་བྱེད་ག་དང་ཏི། དེ་འདི་ད་ང་རང་ཚོ་རེད་ཤག་ད་ང་རང་ཚོ་བོད་པ་ནང་ལ་ག་ལབ་དགོས་རེད། དེ་ཅིག་ཉོབ་ཏོ་འགྲོ་ད་དེ་དེ་འདྲ་མིན་མདོག་མདོག་དེ་མི་ཚེ་ནང་ལ་ཅིག་ག་སོ་སོ་གི་ཕོ་ཀ་སི་སི་རི་ཡས་ནེ་སི་ཅིག་སླེབས་ཀྱི་རེད་བ། ད་དེ་ང་དེ་བྱེད་དགོས་འདུག་ང་དེ་འདྲ་ཅིག་ཐོན་དགོས་འདུག་ང་དེ་འདྲ་མི་ག་ལབ་དགོས་རེད། ད་མི་20་30་ཟེར་ན་འདི་ནང་ལོགས་ལ་ད་ཅིག་ང་ཐོན་མཁན་འགྲོ་གི་འདུག་ཅིག་དཀའ་ལས་རྒྱག་མཁན་འགྲོ་གི་འདུག་ལབ་མཁན་ཅིག་ཡོད་ར། ང་རང་ཚོ་བོད་པའི་ནང་ལ་དེ་འདྲའི་ཁ་ཤས་འདུག་ཡ་འདུག་ད། ཡིན་ནའི་ཡང་ག་རེ་ན་ཧ་གོ་མ་སོང་། ཁོ་རང་ཚོ་དེ་སོ་སོ་ཅིག་ཧེ་བིཊ་ཡོད་རོ། མི་ཆ་ཚང་ལ་སོ་སོ་ལོགས་ཀ་ལོགས་ཀ་ཧེ་བིཊ་ཡོད་རོ། དེ་སུ་ཐོན་གི་མི་འདུག་བ། ལགས་སོ་ལགས་སོ། ཨ་ནི་ཚེ་བརྟན་ལགས་ད་ལྟ་འདི་ཡོད་ར། ད་ཁྱེད་རང་གིས་ད་ལྟའི་ཆ་ལ་ད་ཅིག་ལྡི་ལི་ཅིག་ལྡི་ལི་ལ་ཡ་ད་ཊེ་ཊུ་སི་ཊུ་ཌི་ཡོ་ཅིག་སྒོ་ཕྱེ་བཞིན་འདུག་བྱས་ནས་ག་ལ་གང་འཚམ་ཅིག་ཆགས་བསྡད་ཡོད་ར། ད་ལྡི་ལི་ཟེར་དུས་ཙམ་པ་ཡང་ཅིག་ས་ཆ་ཡ་ཅིག་གང་ཅིའི་ཐོག་ནས་གོང་ཆེན་པོ་ཞེ་དྲག་རེད། ཨེགས་པེན་སིབ་ར། ད་གང་ཅིའི་ཐོག་ནས་གོང་ཆེན་པོ་ཞེ་དྲག་རེད། ཨ་ནི་ཅིག་ཊེ་ཊུ་སི་ཊུ་ཌི་ཡོ་ད་ཅིག་འདི་འདྲས་ཅིག་བཙུགས་ཡ་ལ་ཡིན་ནའི་འགྲོ་སོང་ཆེན་པོ་ཞེ་དྲག་ར། ཆུང་ཆུང་འདི་འདྲས་སྐྱེ་མ་ར། དཀའ་ལས་ཁག་པོ་ཡོད་ར། བྱས་ཙང་ཐོག་མར་ཁྱེད་རང་གིས་ཡང་ཅིག་འདི་འདྲས་སི་ཊར་ཨབ་བྱེད་ཡོང་དུས་ཅིག་དཔལ་འབྱོར་དང་ཅིག་བསམ་བློ་འཁྱེར་སྟངས་འདི་འདྲས་ཀྱི་ཐོག་ནས་ཡང་དཀའ་ངལ་འདི་འདྲས་ཀྱི་འཕྲད་ཡོད་ན། ང་དཀའ་ངལ་ད་འཕྲད་ཡ་ད་འཕྲད་སོང་། དཀའ་ངལ་དངོས་གནས་དྲང་པོ་བཤད་ན་དཀའ་ངལ་འཕྲད་སོང་། དཔལ་འབྱོར་སྒང་ལ་ཡིན་ན་དེ་འདྲའི་ག་ཡི་ཁོ་ཤི་ངལ་དེ་འདྲ་ཞིག་ན་སོང་དཀའ་ངལ་ག་ཡི་འཕྲད་མ་སོང་རོ། ཡིན་ན་ཡང་ཚོང་ཁང་སྤེལ་དུས་སྐབས་སུ་གཡས་གཡོན་དེ་བ་ལ་ཡོད་རོ། ད་ཊེ་ཊུ་ཚོང་ཁང་མི་ཁ་ཤས་ཁ་ཤས་ཡོད་རེད། ངེད་ཀྱི་གཡས་གཡོན་དེ་བ་ལ་རོ། སྣང་བ་མ་འགྲོ་བྱས་དེ་འདྲའི་འདྲ་མི་འདྲ་ང་ལ་བྱེད་ག་སླེབས་མྱོང་། ང་ལ་བརྡབ་གསིག་ང་ལ་བྱུང་རེད། དཀའ་ངལ་མང་པོ་བྱུང་སོང་ར། རྒྱ་གར་གྱི་ད་ཅིག་ག་ལབ་དགོས་རེད། ད་དེ་ང་རང་ཚོ་ད་དེ་ད་བོད་སྐད་ཐོག་ནས་སྐད་ཆ་བཤད་དགོས་ར། ད་དེ་ངེད་ཀྱིས་གཙང་མ་བཤད་དགོས། ང་རང་འགོ་བཙུགས་པའི་རྗེས་ནས་ངེད་ཀྱི་མིང་སྒང་ལ་ད་ཅིག་ག་ལབ་དགོས་རེད། FIR འགྲོ་མི་འདུག་ད་འདྲ་མི་འདྲ་དེ་ཅིག་འདྲ་མི་འདྲ་བྱེད་དགོས་རེད་ཟེར་ནས་མི་འདུག་དེ་འདྲའི་མོལ་མེ་ནེ་ཇར་ལ་སླེབས། ཨ་ནི་མོལ་མེ་ནེ་ཇར་ཡིན་ནའི་མོལ་མེ་ནེ་ཇར་ཁོ་རང་ཡིན་ནའི་ད་ཅིག་བསྟན་འཛིན་ཁྱེད་རང་དེ་འདྲ་བྱེད་ཀྱི་མ་རེད། ངས་ཧ་གོ། ཨ་ནི་ཁྱེད་རང་དེར་ཚོང་ཁང་སྤེལ། ཁྱེད་རང་སྐྱིད་པོ་ཁྱེད་རང་སོ་སོ་ལས་ཀ་དོ་སྣང་སྤྲད། སེམས་པ་སྐྱིད་པོ་བྱས་བསྡད། ང་འདུག་སེ་ལབ་སོང་། ཨ་ནི་འདི་མཉམ་དུ་ང་རང་ལ་ཀ་སི་ཊ་མར་ག་ལབ་དགོས་རེད། དམག་མི་མཐོ་པོ་བྱས་MLA དེ་འདྲ་མང་པོ་ཡོད་ཨ། ཨ་ནི་ཁོ་རང་ཚོ་ཡིན་ནའི་ང་ལ་རྒྱབ་སྐྱོར་ཞུ་གནང་སོང་། རྒྱབ་རྩ་བྱས་སོང་། ག་ཅི་ན་ན་ང་ལམ་ཁ་ལ་ཊེ་ཊུ་གི་ཚོང་ཁང་སྤེལ་ཚར་བའི་གཞུག་གུ་ལ་རྗེས་ལ་ང་རང་གི་ད་ཅིག་ག་ལབ་དགོས་རེད། ཚོང་ཁང་གི་མིང་འདི་ཡིན་ནའི་སྤེལ་ཚར་བའི་གཞུག་གུ་ལ་མོལ་ཆེན་པོ་ཞིག་ནང་ལ་སྤེལ་དུས་སྐབས་སུ་ཨ་ནི་ད་ཅིག་ག་ལབ་དགོས་མཐོང་རྒྱ་ཡིན་ནའི་མི་རང་བཞིན་གྱི་མིང་འདི་ཡ་ཏིས་མཐོ་པོ་སླེབས་འགྲོ་གི་འདུག་བ། ཁོང་ཚོ་མཐོང་སྟངས་ལ་ཏིས་མཐོ་པོ་སླེབས་འགྲོ་གི་ཡོད་ས་རེད། ག་ཅི་ཁོང་ཚོ་གིས་མར་ཀེ་ཊིང་བྱེད་ཀྱི་འདུག་བ། མར་ཀེ་ཊིང་བྱེད་དུས་ཙམ་པ་ཚོང་མོལ་ནང་ལོགས་ལ་མི་འདྲ་མི་འདྲ་སླེབས་ཀྱི་ཡོད་རེད་བ། ནོར་མལ་སླེབས་ཀྱི་ཡོད་རེད། སེ་ལེ་བྷི་རི་ཊི་སླེབས་ཀྱི་ཡོད་རེད། འདུག་སེ་ང་རང་གིས་ད་ཡར་ཡར་ཡར་འགྲོ་དུས་སྐབས་སུ་ང་ལམ་ཁ་ལ་བརྡབ་གསིག་མང་པོ་བྱུང་སོང་། ང་ལ་མི་གིས་མོ་ཊ་གཞུས་འགྲོ་བྱས་རྒྱ་གར་གྱི་འདི་སྲིད་ཇུས་སྒྲིག་བྱས་ང་ལ་དཀའ་ངལ་འཕྲད་མང་པོ་བྱུང་སོང་། ཡིན་ནའི་ང་འདི་མི་མཐོ་པོ་དེ་གའི་འབྲེལ་བ་ཡོད་ཙང་ཁོང་ཚོ་ལ་ཁ་པར་བཏང་། ཨ་ནི་ངས་on the spot ཁོ་ལ་police station ལ་ངས་ཕོན་བཏང་ཡིན་པ། ཁོང་ཚོ་ལ་ ཕོན་བཏང་བྱས་ནས་ཁོ་ཚོས་ང་ལ་རོགས་རམ་ཡག་པོ་གནང་སོང་། ད་འདི་ད་ངེད་ཀྱི་གནས་ཚུལ་རོ་གཞན་མི་མང་པོ་གནས་ཚུལ་མ་དེ་འདི་འདྲ་ཅིག་ག་རེ་སོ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 ་ལམ་ཁ་ལོགས་ཀ་ལོགས་ཀ་ལས་ཀ་ལོགས་ཀ་ལོགས་ཀ་ལ་ཨེ་འདྲ་བརྡབ་གསིག་སྤྲད་མཁན་མང་པོ་བྱུང་ངོ་། དེ་འདྲ་དོ་སྣང་མ་སྤྲད། དེ་འདྲ་ལ་ཕོ་ཀོ་སི་མ་བྱེད། ཡ་མེད་བཏང་། དེ་སོ་སོ་རང་དོ་སྣང་སྤྲད་བཏང་རང་བཞིན་གྱི་ལམ་ཁ་སོ་སོ་སེར་སེར་འགྲོ། ཁོ་རང་ཚོ་རྒྱབ་བཤིག་རྒྱག་ཡ་ཡིན་པ་རེད། ལགས་ལགས། ད་གཟོད་ང་རང་ཚོ་བོད་པའི་གཞོན་སྐྱེས་འདི་གས་དེ་ཡང་ཅིག་བསམ་བློ་འདི་འདྲ་བཏང་དགོས་ངེས་ཤེས་རོགས་ད་ཅིག་སྤྱི་ཚོགས་ནང་སོ་སོའི་གི་བསམ་བློ་ཡོད་རྒྱུ་ལས་ཀ་བྱོས་ར། འདི་ཅིག་ལས་གཞི་དང་དེ་འདྲའི་གི་ད་ཅིག་གི་ལ་ཉིན་པ་རེད་ར། ང་ཚོའི་གི་ཅིག་སང་ཉིན་བྱོ་སང་ཉིན་བྱོ་ཅིག་འདི་ནི་མ་བསམ་རེད། དཀའ་ངལ་ག་འདྲ་ཅིག་འཕྲད་པ་ཡིན་ནའི་ད་ཁྱེད་རང་གི་ད་ལྟའི་ཆ་ལ་ཡ་ཅིག་ཊེ་ཊུ་གི་སི་ཊུ་ཌི་ཡོ་འགོ་བཙུགས་ཡོང་དུས་དཀའ་ངལ་མང་པོ་འཕྲད་ཡོད་ར། དཔལ་འབྱོར་གྱི་ཆ་ནས་རེད། ཅིག་དེ་ཡང་བསམ་བཏང་སྟངས་དང་ཅིག་ག་ལ་གང་འཚམ་མི་ཅིག་གང་ཅིའི་ཐོག་ནས་ཡང་ཅིག་དཀའ་ངལ་འཕྲད་ཡོད་དུས་དེ་གའི་གདོང་ལེན་བྱེད་སྟངས་ཤོད་ར། དེ་ང་རང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་དགོས་ཀྱི་འདུག་བསམ་གྱི་འདུག་ར། ངས་རྒྱུན་ནས་ཅིག་ང་རང་ཚོ་བོད་པའི་གཞོན་སྐྱེས་དེ་ཚོ་ལ་ཅིག་ཆ་རྐྱེན་མང་པོ་ཚང་ཡོད་དེ་ཡིན་ནའི་བསམ་བློ་དེ་ད་བྱེད་ཐུབ་མི་འདུག་ཡ་གི་ལ་ཉིན་པ་ཚ་དྲགས་བྱས་ནས། དེ་ངེས་པར་དུ་བྱེད་དགོས་ཀྱི་འདུག་བསམ་གྱི་འདུག་ངས། ལགས་སོ། ཨ་ནི་ད་ལྟ་ངས་བཀའ་འདྲི་ཞུ་གཅིག་ག་རེ་འདུག་ལབ་ན་ར། ད་ཁྱེད་རང་བསྟན་འཛིན་ཊེ་ཊུ་ར། ད་བསྟན་འཛིན་ཚེ་བརྟན་ལགས། ཁྱེད་རང་ཅིག་ལྡི་ལི་ལ་ཡ་ལས་ཀ་བྱས། ཨ་ནི་ཅིག་ག་ལ་གང་འཚམ་སྐུ་ལས་བསྐྱོན། ཨ་ནི་ཅིག་དཀའ་ལས་མང་པོ་ཅིག་འཕྲད་ཅིང་འདི་ཨ་ནི་མཐའ་མ་ད་སོ་སོ་གི་དམིགས་ཡུལ་དེ་གྲུབ་ཅིང་ད་ལྟའི་ཆ་ལ་ད་གཟེངས་སུ་ཐོན་བསྡད་ཡོད་ར། ད་ཁྱེད་རང་ཚོ་ལ་ཅིག་ཉམས་མྱོང་ཡོད་རེད། ཅིག་ཁྱེད་རང་གིས་ད་དེ་གའི་གི་བརྒྱུད་རིམ་ནང་ལོགས་ལ་ཅིག་ང་རང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་ལ་ད་ཅིག་ད་དེ་སྔོན་ཁྱེད་རང་གིས་ཅིག་ང་རང་ཚོ་བོད་པའི་གཞོན་སྐྱེས་དེ་གའི་དེ་རྒྱ་གར་དང་མི་འདྲ་བའི་ཅིག་གི་ལ་ཉིན་པ་འདུག་ལབ་ཡ་ཅིག་ར། དེ་ལས་འདི་མ་ཡིན་པའི་ཀྱང་ཅིག་གཞན་པ་གི་ཡང་ཅིག་ཌོ་བེག་ལབ་ར། ཅིག་ཞན་ཆ་ག་རེ་ག་རེ་འདུག་ལབ་ཡ་ཅིག་ར། ང་རང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་ལ་ཅིག་ཡང་ཡོད་པ་ཡིན་ན་ཡང་དེ་གའི་དེ་ཡང་ཅིག་ཐབས་ལམ་ག་འདྲའི་གི་བརྒྱུད་ནས་ཅིག་མེད་པ་བཟོ་དགོས་འདུག་ལབ་ཡ་ཅིག་ར། ཅིག་ཨོ་ཝར་ཀམ་ག་འདྲ་བྱེད་དགོས་འདུག་ལབ་ཡ་ཅིག་ར། འདི་སྒང་ལ་འདི་གི་ཐོག་ལ་ཡང་ཅིག་མདོར་བསྡུས་ཅིག་གསུང་རོགས་བྱེད། ང་རང་ཚོ་བོད་པའི་གཞོན་སྐྱེས་ནང་ལ་གི་ལ་ངན་པ་འདི་གཅིག་པུ་འདི་ཚང་མ་ཐོན་ཡོད་རེད། བོད་པའི་གཞོན་སྐྱེས་ནང་ལ་མང་པོ་ག་རེ་འདུག་ལབ་ན། ཐ་མག་ནག་པོ་ཞེ་པོ་འཐུང་གི་འདུག་བ། ལགས་ལགས། བོད་པའི་གཞོན་སྐྱེས་ནང་ཐ་མག་ནག་པོ་ཞེ་པོ་འཐུང་གི་འདུག་ཨ་རག་ཞེ་པོ་འཐུང་གི་འདུག་དེ་དངོས་གནས་ར། ངེད་ཀྱི་ཨ་ད་ངེད་ཀྱི་ག་ལབ་རེད། ང་ལས་ཀ་འགོ་བཙུགས་དུས་སྐབས་སུ་དུས་ཚོད་དེ་འདྲའི་སྐབས་སུ་ང་དེ་འདྲའི་གི་དེ་འདྲའི་བཏུང་ཡ་དང་དེ་འདྲའི་གི་སྐྱིད་པོ་བཏང་ཡ་དེ་འདྲའི་ང་རྩ་བ་ནས་དྲན་མ་སོང་། དྲང་པོ་ཤོད་དཀོན་མཆོག་གསུམ། ང་དེ་འདྲའི་རྩ་བ་ནས་དྲན་མ་སོང་། ག་ཅི་ལབ་སོང་ང་རང་གི་ད་ཅིག་དམིགས་ཡུལ་གོལ་ཅིག་བསྒྲིགས་བསྡད་ཡོད་ར། ཅིག་ང་ཐོན་དགོས་འདུག་བསམ་ཡ་ཅིག་ཡོད་ར། ཨ་ནི་དེ་སྐབས་སུ་ང་རང་ག་ལབ་རེད། ལོ་ཚད་22 23སྐབས་སུ་ང་རང་ལོ་ཆུང་ཆུང་ནས་ངེད་ཀྱི་ལམ་སང་བར་ང་རང་ཆང་ས་རྒྱག་ཡིན། ཆང་ས་རྒྱག་རོགས། ཨ་ནི་འདི་གི་རི་སི་པོན་སི་བི་ལི་ཊི་གཅིག་ཡོད་ར་ང་རང་ལ། ལགས། འོ་དེ་བྱེད་དུས་ཙམ་པ་ང་རང་གི་ག་དུས་དཀའ་ལས་རྒྱབ་དུས་སྐབས་སུ་སྐྱིད་པོ་དེ་འདྲ་བཏང་ཡ་གི་སྣང་བ་འདི་ང་དང་པོ་བསམ་བློ་རྗེས་ལ་བཏང་གི་ཡོད་བ། དང་པོ་དཀའ་ལས་རང་ཕོ་ཀ་སི་རང་དོ་སྣང་སྤྲད་བྱས་དེ་འདྲ་རང་དོ་སྣང་སྤྲད་ཀྱི་ཡོད་བ། ང་རང་ཚོ་བོད་པའི་གཞོན་སྐྱེས་ནང་ལ་ངེད་ཀྱིས་མང་པོ་ཞིག་མཐོང་སོང་། ངས་བསླབ་བྱ་དཔེ་མང་པོ་བརྒྱབ་ཡིན། དེ་དུས་མ་ཕྱི་ཁྱེད་རང་དང་པོ་ཁྲག་ཁྲག་བཟོས། ཁྱེད་རང་ཁྲག་ཁྲག་བཞག་ཡོད་རེད་བ། ཁྱེད་རང་དུས་ཕྱི་ན་དོ་སྣང་སྤྲད་ན་ཡག་པོ་རེད། ཁྱེད་རང་དུས་མ་ཕྱི་ཁྱེད་རང་དུས་ཕྱི། ངེད་ཀྱིས་མང་པོ་ཞིག་ངས་ལབ་དགོས་ས་མང་པོ་ཞིག་ལབ་ཡིན། འདི་འདྲའི་འདི་ག་ལབ་རེད། ད་ཅིག་སོ་སོ་ཕ་མ་ཁ་མ་ཉན་ན་ད་ང་ཚོ་ཁ་གོ་བ་ཉན་གི་རེད། ལགས་ལགས། འདི་སྐད་ཆ་དངོས་གནས་རེད་ད། ལགས་སོ་ལགས། གཞན་པ་ཁྱེད་རང་ ལགས་སོ་ནི་ད་ལྟ། སྐད་ཆ་དེ་འདྲའི་ག་ལ་གཞན་པ་འདི་འདྲའི་དོགས་པ་འགྲོ་ཅི་འདུག་སྐད་ཆ་དེ་འདྲའི་འདུག་ང་ལ་འདི་སྐད་ཆ་དྲིས་ན་ངེད་ཀྱིས་ང་རང་ཅིག་དྲན་བྱས་ལམ་སང་ངས་ལབ་ཆོག་ར། ལགས་ལགས། ད་རང་རེད། ང་རང་ཚོ་བོད་པའི་གཞོན་སྐྱེས་ནང་ལ་ད་དེ་ག་ལབ་རེད། ད་དེ་ད་ཡོད་བསྡད་པ་ཞིག་ར། ད་ཁྱེད་རང་གིས་གསུང་རྒྱུ་ད་ག་རང་རེད། ད་དེ་ འདི་རེད། དངོས་གནས་རེད། དངོས་གནས་རེད་ཤག་དེ། ད་ངེད་ཀྱིས་བོད་པའི་ནང་ལ་འདུག་དེ་འདྲའི་ཁ་རྩ་རྒྱབ་དེ་འདྲའི་ཅིག་ཡང་སེམས་པ་སྣང་བ་སྐྱིད་པོ་བྱས་ནས་དེ་ངས་དེ་འདྲའི་འདུག་ཨོ་ཀེ། ཁྱེད་རང་ལས་ཀ་སོ་སོ་ལས་ཀ་བྱེད་ཀྱི་ཡོད་ན་ག་ཅི་ན་ན་མར་ཀེཊ་ནང་ལོགས་ལ་མིང་འཕྲོ་བརླག་ཆེ་ལམ་ཁ་ལས་སླ་ཤོས་འདི་གས་རེད་ད། ཨ་རག་བཏུང་ཡ་ད་ཐ་མག་ནག་པོ་བཏུང་ཡ་འདི་གས། ལམ་ཁ་ལས་སླ་ཤོས་སྡུག་ཤོས་འདི་གས་རེད། ཀ་སི་ཊ་མར་གཅིག་གིས་མཐོང་བྱས་ཀ་སི་ཊ་མར་10ལ་ལབ་ཀྱི་རེད། ཀ་སི་ཊ་མར་10གིས་ཀ་སི་ཊ་མར་20ལ་ལབ་ཀྱི་རེད། ཟླ་བ་གཅིག་རྗེས་ནས་མི་རྒས་ཀྱི་རེད། རང་བཞིན་ཧ་གོ་འགྲོ་གི་རེད། ཨོ་འདི་ཕ་གི་ཊེ་ཊུ་ཨར་ཊིསི་ཕ་གི་འདི་དེ་འདྲས་དེ་འདྲས་རེད་ཤག་དེ་འདྲས་དེ་འདྲས་རེད་ཤག་དེ་འདྲས་འགྲོ་ཡ་མི་འདུག་ཧའི་ཇིན་མི་འདུག་ཁོང་ཚོ་གཅིག་ལེ་ཝལ་ལ་མི་འདུག་སློབ་སྦྱོང་ཡོད་རྒྱུ་རེད་མི་འདུག་དེ་འདྲས་འདྲ་མི་འདྲ་བཤད་ཡ་དེ་འདྲས་བྱུང་། དུས་ཚོད་སླེབས་ར་རང་བཞིན་གྱིས་ཡ་མེད་མ་མེད་ཆགས་འགྲོ་གི་རེད། ལགས་ལགས། ད་རང་རེད་ཤག་ང་རང་ཚོ་བོད་གཞོན་སྐྱེས་ནང་ལ་ཡང་ཅིག་སེམས་ལ་བཞག་དགོས་ཡ་ཅིག་ར་ཅིག་ག་ལབ་ད་ལྟ་དེ་བསྟན་འཛིན་ཚེ་བརྟན་ལགས་ཀྱིས་གསུངས་བཞག་པ་ད་རང་རེད། ཅིག་ ཅིག་ང་རང་ཚོ་བོད་པའི་གི་ད་ག་ལབ་དགོས་རེད། རྒྱ་གར་ནང་ལོགས་ལ་ཅིག་མི་འབོར་མ་སོང་ཅིག་ཉུང་ཉུང་ཞེ་དྲག་ར། དེ་གའི་ནང་ལོགས་ནས་ཡང་ཅིག་ལས་ཀ་འདི་གས་དེ་ད་ག་རེ་བ་ད་ཅིག་མིག་ལ་མ་སིམ་པའི་ལབ་དགོས་ར། ད་ང་ཚོ་དེ་གས་ཀྱི་ལས་ཀ་འདི་གས་བྱེད་བསྡད་པ་ནི་དངོས་སུ་བདེ་པོ་ཞིག་འདུག་དེ་གང་། རེད་རེད། འདི་དངོས་སུ་བདེ་པོ་ཞིག་ཡོད་དུས་ཨ་ནི་དེ་གས་དེ་ང་རང་ཚོ་བོད་པའི་གི་གཞོན་སྐྱེས་དེ་གས་ཀྱི་ད་ག་རང་ཞན་ཆ་དེ་ཆགས་བསྡད་དགོས། ད་འདི་ཡར་རྒྱས་བཏང་དགོས་འདུག་འགྱུར་བ་ཞིག་བཏང་དགོས་འདུག་བསམ་གྱི་འདུག་ར། ང་རང་གི་ངོས་ནས་ཡིན་ནའི། ཨ་ནི་འདི་དེ་ལ་ད་ལྟ་འདི་ང་རང་ཚོ་ད་ག་རེ་བོད་པའི་གཞོན་སྐྱེས་ནང་ལོགས་ད་དེ་སྔོན་ཁྱེད་རང་གིས་དེ་ག་ལ་གང་འཚམ་ཅིག་གསུངས་ཚར་ཏེ་ཡིན་ནའི་ད་ཅིག་གཙང་མ་ཅིག་བྱས་ན་ར། ང་རང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་ལ་ཡང་ཁྱེད་རང་ནང་བཞིན་གྱི་ཅིག་བསམ་བློ་ཡོད་བསྡད་པ་ད་ག་ལབ་དགོས་རེད། ཊེ་ཊུ་གི་ཐོག་ལ་ཡང་ལ་བརྒྱུད་རིམ་ཆེད་ལས་འདིའི་ཐོག་ལ་ཡང་ཅིག་བསམ་བློ་ཡོད་བསྡད་པ་འདི་གས་ཡོད་བསྡད་པ་ཡི་ད་བོད་པའི་གཞོན་སྐྱེས་ཡོད་སྐྱོ་ཞེ་ར། ཁོང་ཚོ་འདི་གས་ལ་ཡང་ཅིག་ཁྱེད་རང་གི་ལམ་ཁ་ཅིག་གཙང་མ་ཞིག་ད་ལྟའི་ཆ་ལ་ད་བརྒྱུད་རིམ་འདི་འདྲའི་ཅིག་སྟོན་རོགས་ཞེས་ད་ལབ་ཡ་ཆོག་ར། ངས་དེ་རེ་སྐུལ་ཡིན་ཁྱེད་རང་ལ། དེ་འདྲའི་ང་རང་གི་དངོས་གནས་ཁོ་རང་གི་ཁྱེད་རང་གི་སྐད་ཆ་ལབ་པ་ནང་བཞིན་བོད་པའི་བོད་ཕྲུག་དེ་འདྲའི་བོད་པ་ག་འདྲ་ཡིན་ན་རེད། བུ་ཡིན་ན་རེད། བུ་མོ་ཡིན་ན་རེད། སེམས་པ་རྣམ་དག་ནས་focus life for life ཁྱེད་རང་དངོས་གནས་ཁོ་རང་ཕོ་ཀ་སི་བྱེད་སྙིང་བྲོ་གི་འདུག་ང་འདི་ལམ་ཁ་དེ་ནས་འགྲོ་སྙིང་བྲོ་གི་འདུག་ཨེ་འདི་ཡོད་ན་which is most welcome ཡིན། ང་ནི་རྒྱབ་རྩ་ང་ནི་བརྒྱ་ཆ་100ནས་100ཁོ་རང་ང་སཔོར་ཊི་ཡོད། ཨེ་འདྲས་ང་རྩ་ལ་ཕེབས་ཤོག་ངའི་མཉམ་དུ་སྦྱང་། ངའི་མཉམ་དུ་ལས་ཀ་བྱེད། ཁྱེད་རང་རང་བཞིན་གྱི་སོ་སོ་རྗེས་ད་ལྟ་དེ་ད་ལྟ་ང་རང་ཚོ་དེ་མི་27་28་ཟེར་དུས་ངེད་དེ་གའི་ནང་ལ་མི་གཅིག་ཡོད་སྲིད། ཁོང་ཚོ་གི་མི་པཱས་མེ་སེ་ཇི་བཏང་བྱས་མི་གཅིག་གཉིས་ཡོད་སྲིད། ཁོ་རང་ཚོ་དུས་ཚོད་སླེབས་རུང་ཁོ་རང་ཚོ་ཧ་གོ་འགྲོ་གི་རེད། ཨོ་ཁེ་དེ་ལམ་ཁ་དེ་དཔེ་ཡག་པོ་འདུག་ལམ་ཁ་དེ་དེ་འདྲ་རེད་ཤག་དུས་ཚོད་དེ་འདྲ་ཐོན་དུས་བར་ལ་ག་ཅི་ན་ན་གང་ལྟར་མི་སུ་འདྲས་ཅིག་ན་ཊེ་ཊུ་སྦྱང་བྱས་ཚོང་སྒོ་སྤེལ་བ་དང་ལམ་སང་མི་ཁ་པར་རྒྱག་ག་སླེབས་མཁན་དེ་འདྲས་ལས་སླ་པོ་ལམ་སང་བྱུང་གི་མ་རེད། ཏོག་ཏོག་ཏོག་མ་གཏོགས་བྱུང་གི་མ་རེད། མར་ཀེཊ་ནང་ལོགས་ལ་མིང་བཟོ་ཡ་ལ་དུས་ཚོད་དགོས་ཀྱི་རེད། མར་ཀེཊ་ནང་ལོགས་ལ་ད་ཅིག་སོ་སོ་གི་ལས་ཀ་དེ་སྟོན་ཡ་དང་དེ་འདྲས་ག་འདྲས་ཅིག་ཆགས་པ་ཡིན་ན་དེ་གའི་ཚང་མ་ལ་དུས་ཚོད་ཏིས་ཏིས་དགོས་ཀྱི་རེད་ད། དེ་གའི་ཏིས་ཅིག་ཁག་པོ་རེད། ཨ་ནི་དེ་འདྲའི་བར་ལ་གལ་སྲིད་དེ་འདྲའི་དུས་ཚོད་བར་ལ་ཁྱེད་རང་གིས་དེ་ཕར་བཞག་ཅིག་དེ་འདྲའི་དུས་ཚོད་བར་དེ་ལ་ཁྱེད་རང་གིས་ས་ཆ་ཅིག་ད་དཔེ་བཞག་ན་ངེད་ཀྱི་དེ་དུས་ཚོད་དེ་འདྲའི་མང་པོ་དཀའ་ལས་བརྒྱབ་ཡོད་རེད། ཨ་ནི་ཨོ་ཁེ་ད་བོད་པ་རེད། མིང་རྡོག་རྡོག་དེ་བོད་པ་རེད། ཚོང་ཁང་ནང་ལོགས་འཛུལ་བ་དང་མི་ད་ང་ད་བར་དུ་ངེད་ཀྱི་ཀ་སི་ཊ་མར་བརྒྱ་ཆ་99.9% client སུ་འདྲ་སླེབས་ན་ཨོ་དགོན་པ་འགྲོ། ལ་དྭགས་ཀྱི་དགོན་པ་འགྲོ་ཚོར་བ་སླེབས་ཀྱི་འདུག་ལབ་ཡ་ད། ཨོ་ད་དེ་རྡ་རམ་ས་ལ་འགྲོ་ཚོར་བ་སླེབས་ཀྱི་འདུག་ལབ་ཡ་ད། ངེད་ཀྱི་ཚོང་ཁང་དེ་འདྲ་འགྲོ་བཟོས་བཞག་ཡ་རེད་བ། ད་སོ་སོ་མི་ག་ལབ་དགོས་རེད། པོ་ཟི་ཊིབ་ཝའིབ་སླེབས་ཆེད་དུ། ཨ་ནི་འདི་ག་ལ་ངས་ཚོང་ཁང་ནང་ལོགས་ཏུ་འཛུལ་བ་དང་གོང་ས་མཆོག་སྐུ་པར་ཆེན་པོ་ཞིག་ཡོད་རེད། མི་སུ་འདྲ་ཅིག་ན་ཨོ་ཏཱ་ལའི་བླ་མ་ཏཱ་ལའི་བླ་མ། སེ་ལེ་བྷི་རི་ཊི་དེ་འདྲ་སླེབས་ན་ཡང་མི་འདོད། ཨོ་ཏཱ་ལའི་བླ་མ་ང་ཉི་མ་ང་མཇལ་བྱུང་ལབ་ཡ་ད། ཨ་ནི་ཁོང་ཚོ་མཉམ་དུ་ཨིན་ཊ་རེག་ཤན་མང་འགྲོ་འདུག་ང་། དེ་ནང་བཞིན་ངེད་ཀྱི་ཚོང་ཁང་ནང་ལ་བོད་པ་ཨ་མདའ་ཕོ་གསར་ཁོ་རང་མིང་ལ་སྐལ་བཟང་རེད། ཁོ་རང་ངེད་མཉམ་དུ་ལས་ཀ་བྱེད་རེད། ཁོ་རང་མཐོང་གི་རེད། ཅོ་ཅོ་བསྟན་འཛིན་ལ་ཨ་ནི་མི་དེ་འདྲས་ཀྱིས་ག་འདྲ་ག་འདྲ་བྱེད་ཀྱི་འདུག་ཅོ་ཅོ་བསྟན་འཛིན་ལ་ཨ་ནི་ག་འདྲ་ག་འདྲ་འབྲེལ་བ་བྱེད་ཀྱི་འདུག་ཚང་མ་མཐོང་གི་རེད། འདི་ཆ་ཚང་ནོ་ལེཇ་རེད། ཁོ་རང་ལ། འདི་ཆ་ཚང་ནོ་ལེཇ་རེད། ངེད་མཉམ་དུ་ཨ་མདའ་ཀ་ནེག་ཊེཌ་ཡོང་མཁན་མི་གང་ཟག་ལ། འདི་ཁེ་བཟང་ང་གཅིག་པུ་ཡོད་མ་རེད། འདི་ཁེ་བཟང་ཁོ་རང་ཚོ་ལ་པར་སོ་ནལ་ལི་ཡོད་རེད། མ་འོངས་པ་ཡིན་ན་ཁོ་རང་ཚོ་ཨིན་ཀི་རིས་ཆགས་ཀྱི་རེད། མི་སུ་འདྲ་ཅིག་ན་ཨེ་འདྲ་བསྡད་བསྡད་ཀྱི་མ་རེད་བ། དུས་ཚོད་ཚོད་པ་མི་རང་བཞིན་གྱི་ཨིན་ཀི་རིས་ཆགས་འགྲོ་གི་འདུག་ཨ། ད་དེ་ཡང་ན་ང་རང་ཚོ་གི་ད་བོད་པའི་གི་པོ་ཡིན་ཊི་གཅིག་པུ་ལ་ཡང་ན་ང་ཚོ་ང་རང་གཉིས་སྐད་ཆ་བཤད་རེད་བ། གཞན་མི་གཉིས་གལ་སྲིད་ངེད་ཀྱི་ཡང་ད་དེ་ཁ་སང་ཉི་མ་2019གི་སྤྱི་ཟླ་ག་ཚོད་རེད་ཅིག་ལ་ང་ལ་ཕ་གི་མུམ་བའི་ལ་དེ་Tattoo International Festival སྐབས་སུ་ཨ་ནི་རྒྱ་གར་ནང་ལ་མི་10་tattoo artist senior ནང་ལོགས་ལ་ང་མིང་ཁོང་ཚོ་གིས་འདི་བཏོན་བྱས་ཕ་གི་སྐད་བཏང་རོགས། ནང་ལ་ལྡི་ལི་ནང་ལོགས་ལ་ང་རང་བྱས། ཨ་ནི་ཡང་ད་ཌེ་ཝིས་ཊེ་ཊུ་རེད། ཁོ་རང་ཕོ་གསར་འདི་རེད། ཨ་ནི་གཞན་པའི་གང་ཟག་མུམ་བའི་རེད། ཚང་མ་སེ་ལེ་བྷི་རི་ཊི་རྐྱང་རྐྱང་རེད། ཨ་ནི་མི་ཁོང་ཚོ་མཉམ་དུ་ང་འདུག་སྟེ་འགྲོ་སྟངས་དང་ཁོང་ཚོ་གི་སྐད་ཆ་བཤད་སྟངས་དང་ཁོང་ཚོ་གི་ལས་ཀ་བྱེད་མཁན་གྱི་མི་དང་ང་གི་ཡན་ཆད་ཆ་ཚང་ངེད་ཀྱི་མཐོང་བསྡད་དུས་སྐབས་སུ་དངོས་གནས་ཁོ་རང་གི་དཔེ་ཁྱད་པར་འདུག་ད། དཔེ་ཁྱད་པར་འདུག་ནི་འདི་གའི་ནང་མི་དངོས་གནས་ཁོ་རང་ང་རང་སྐད་ཆ་བཤད་དུས་ཙམ་པ་ཨ་རག་དང་ཐ་མག་ནག་པོ་ཡིན་ན་ཚབས་ཆེན་འགྲོ་མཐོང་གི་འདུག་ཨ། ལའོ། ད་འདི་ངེད་ཀྱི་འདི་གའི་ལ་རོ་ཨ་ཚབས་ཆེན་མཐོང་གི་རེད། ཡིན་ནའི་འདི་ལས་ཚབས་ཆེན་ཚ་བ་ངེད་ཀྱི་འདི་ལས་ཞེ་དྲག་ཚ་བ་ངས་མཐོང་སོང་ར། ཕ་གི་ལ་མི་ཊེ་ཊུ་བྲིས་མི་མཁས་པ་ཅན་འདི་གའི་ད་ཨིན་ཇི་རེད། རྒྱ་གར་རེད། ཆ་ཚང་ཚང་མ་ཞིག་འདུག་ད། ཡིན་ནའི་འདི་གའི་ལ་མིག་དཔེ་ལྟ་ཡ་ལ་མིང་རྡོག་རྡོག་འདི་གའི་ལ་མིག་དཔེ་ལྟ་ཡ་མ་རེད། མིང་རྡོག་རྡོག་འདི་གའི་ལ་མིག་དཔེ་ལྟ་བ་ལམ་ཁ་འདི་གའི་ལ་འགྲོ་བ་ཡིན་ན་ཌི་སི་ཊོ་རོའི་རེད། ལའིཕ་ ཆོ་ཡོད་མ་རེད། ན་ཡག་མེད་ན་མ་མ་མེད། ཕ་མ་ལ་དཀའ་ངལ། སྤུན་སྤུན་ཀྱག་ལ་དཀའ་ངལ། སྤྱི་ཚོགས་ལ་དཀའ་ངལ། འདི་ག་ལ་ཞབས་འདྲེན་ཞུ་གི་རེད། མིང་ང་ད་ང་རང་ཚོ་འདུག་བ། བོད་པའི་ནང་ལོགས་ལ་མིང་དེ་འདྲ་ཐོན་སོང་ལ་ར། དྲང་པོ་བཤད་དགོས། བོད་པའི་ནང་ལོགས་ལ་ང་འདི་ང་ཀ་སི་ཊ་མར་གཅིག་གཉིས་ལོ་ཡར་ཨེ་འདྲ་མི་འཆམ་པོ་དེ་འདྲ་ཡོད། ཨོ་བོད་པའི་ནང་ལ་དེ་འདྲ་མི་འཇུས་འདུག་ཨ། ཌྲག་སི་བཙོང་མཁན་དེ་འདྲ་འཇུས་འདུག་ཨ། དེ་འདྲའི་སྐད་ཆ་བཤད་དེ་འདྲ་བླངས་རོགས། ཨ་ནི་རང་བཞིན་ཨོ་བོད་པ་མ་རེད། འདི་ག་བོད་པ་མ་རེད་ལབ་ཀྱི། ད་བོད་པ་མ་རེད་ན་ག་ལབ་བར། ད་ཚགས་པར་སྒང་བྲིས་བཞག་ཡོད། ད་ག་ཅིག་བར། འདུག་ཨ། ཇོ་རིན་པོ་ཚགས་པར་སྒང་བྲིས་བཞག་ཡོད། ད་ག་ལབ་བར། མ་རེད། བོད་པ་མ་རེད། ཁོང་ཚོ་གི་དེ་ཨེན་ཊར་པི་རི་ཊེ་ཤན་བྱེད་སྟངས་ནོར་རེད། དེ་བོད་པ་མ་རེད། ད་དེ་འདྲ་མ་བཤད། གཞན་པ་ག་ལབ་ཡ་མི་འདུག་ཨ། ང་རང་ཚོ་འཛམ་གླིང་ནང་ལ་གོང་ས་མཆོག་གི་བཀའ་དྲིན་ལ་བརྟེན་བྱས་རོགས། དྲང་པོ་བཤད། གོང་ས་མཆོག་བཀའ་དྲིན། བོད་པ་ལབ་ན། པད་སྐོར་མར་འགྲོ་དཀའ་བ་དཀར་ཐིང་བོད་པའི་དཀྱིལ་མ་ལ་འདྲའི་འཛམ་གླིང་ནང་བཞག་བཟོས་ནས་བཞག་བཞག་ཡོད་རེད། ཡིན་ནའི་ང་རང་ཚོ་བོད་པའི་སྐྱིད་ཀྱི་འདུག་བ་གང་ཟག་འདི་གི་ལ་ཁོ་རང་ཚོ་ལྟོ་གོས་ཆེད་དུ་ལམ་ཁ་འདྲ་མི་འདྲ་བྱེད་ག་ཆེད་ན་མིང་ཆ་ཚང་ཞབས་འདྲེན་ཞུ་འགྲོ་གི་འདུག་བ། གོང་ས་མཆོག་མིང་ཞབས་འདྲེན་ཞུ་འགྲོ་གི་འདུག་བ། ལགས་སོ། སྤྱིར་བཏང་ང་རང་ཚོ་བོད་པའི་གི་དེ་མི་འབོར་དེ་ཉུང་ཉུང་ཞིག་ཡིན་དུས་ཙམ་པ་ཡང་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ང་རང་བོད་པ་གཅིག་གཅིག་འདུག་འགྲོ་ཡོང་དུས། དེའི་བོད་པ་གཅིག་གི་བྱ་སྤྱོད་བརྗོད་ར་དེ་དངོས་གནས་མངོན་གསལ་དོད་པོ་ཞིག་རེད་ད། དེ་ཡང་མི་སྒེར་སོ་སོའི་གི་ཡང་ཅིག་སེམས་ནང་ལོགས་ལ་ཅིག་བརྟན་པོ་ཅིག་ཟིན་མེད་བརྗོད་ར་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གི་འདུག་ངས་ར། ཡོད་ནི། ཅིག་འགན་ཅིག་ཡོད་བསམ་བྱས་ནས་ར། ཅིག་ངས་ཀྱི་ལས་ཀ་སྡུག་ག་ཅིག་བྱེད་འོ་ཡིན་ན་ང་དེ་ང་རེད་ཟེར་ལབ་ཡ་བརྗོད་ར། ད་ང་རང་ཚོ་གི་ཅིག་རྒྱབ་ལ་མར་ཅིག་ལྟ་འོ་དོ། ཡང་ཅིག་ང་རང་ཚོ་བོད་པའི་གི་ཅིག་གོམས་གཤིས་བཟང་པོ་དང་དེ་གས་དེ་མར་ཉམས་འགྲོ་གི་དང་རྐང་པ་འཐེན་ཡས་ཅིག་ཆགས་འགྲོ་དུས་ཡང་དེ་ཡིན་གཅིག་མིན་གཅིག་ང་རང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་ལ་ཡང་ཅིག་ངེས་པར་དུ་བསམ་བཏང་དགོས་ཀྱི་འདུག་བསམ་གྱི་འདུག་ངས། དེ་ལྟར་རེད། ཡོད་ནི། དེ་ལྟར་རེད། རེད་བ། དང་། འདི་རྡ་རམ་ས་ལ་བ་དེ་ལ་ཀིར་ཀེཊ་ཟེར་ཟེར་རེད་བ། སྐད་གོ་གི་རེད། ད་གོ་དང་གོ་གོ་གསུངས་དང་། ཨོ་འདི་རྡ་རམ་ས་ལ་མ་དེ་ལ་ཀིར་ཀེཊ་ཟེར་ཟེར་ཀིར་ཀེཊ་ཟེར་ཟེར་ཞིག་འདུག་བ། ཨོ་དེ་གི་ཨ་ད་ཧི་མ་ཅལ་གི་ཀེབ་ཊན་རེད་ཤག་ཕོ་གསར་དེ་ང་ཚ་ལ་ཁ་པར་རྒྱག་ག་སླེབས་སོང་བ། དང་། ཨོ་ཁོ་རང་ནི་གང་ཁོ་རང་དེ་རྡ་རམ་ས་ལ་ག་ཅིག་ཀིར་ཀེཊ་ཊིམ་གི་ཀེབ་ཊན་རེད་ཤག་ཁོ་རང་ཚོ་ཚང་མ་འདི་བརྒྱུད་ནས་སླེབས་རྒྱུ་རེད། ཨ་ད་རྒྱ་གར་གི་ཀིར་ཀེཊ་རྩེད་མཁན་མི་ཁོ་རང་དྷོ་ནི་གི་ཡོད་ན་མེད་ན་དེ། ཁོ་རང་གི་རོགས་པ་དེ་ང་ཚ་ལ་ཁ་པར་རྒྱག་ག་སླེབས། ཁོ་བརྒྱུད་ནས་ཨ་ནི་རྒྱ་གར་སི་ཊེཊ་ལེ་ཝེལ་རྩེད་མཁན་མང་ཆེ་ང་ཚ་སླེབས་སོང་བ་ཁ་སང་། འདི་ནང་ལོགས་ལ་ཨ་ནི་བོད་པ་དང་འབྲེལ་བ་དཔེ་ཆེན་པོ་འདུག་བ་ཁོ་རང་། ཨ་ད་ཕོ་གསར་དེ། ཁོ་རང་མིང་ལ་མ་ཡང་ཌ་ག་མ་ཡང་ཌ་ག་འགྲོ་རེད་ཤག་རོ། ཨ་ནི་ཁོ་རང་ལོ་10་འགྲོ་སོང་ས་རྡ་རམ་ས་ལ་བསྡད་བྱས། རྡ་རམ་ས་ལ་བསྡད་བྱས་ལོ་10་འགྲོ་སོང་། ཨ་ནི་ང་གོང་ས་མཆོག་གི་ཨ་ནི་འདི་མོ་ན་སི་ཊི་རི་ལ་ང་འགྲོ་གི་ཡོད། ཨ་ནི་བདུན་ཕྲག་གཅིག་ལ་ཐེངས་མ་གཅིག་ས་འགྲོ་གི་ཡོད། སྤུན་ཀྱག་ཁྱེར་ནས་འགྲོ་གི་ཡོད། ཁོ་རང་བསྡད་ས་ནང་ལྡི་ལི་རེད་ཤག་ར། ཡིན་ནའི་ཁོ་རང་ཕར་འགྲོ་གི་ཡོད། ཨ་ནི་དེ་འདྲའི་འགྲོ་ད། ཨ་ནི་ཁོ་རང་གི་བོད་པ་སྐོར་ལ་དཔེ་སྐད་ཆ་དཔེ་པོ་ཟི་ཊིབ་དཔེ་ཡག་པོ། ཕ་གི་སླེབས་ན་སེམས་པ་སྐྱིད་པོ་དཔེ་འདུག་ཨ་ནི་འདུག་སྐད་ཆ་བཤད་སྟངས་བརྗོད་ར། བོད་པའི་ཐོག་ལ་ནི་དཔེ་ག་ལབ་དགོས་རེད། མི་འདི་འདྲའི་གི་ད་ཅིག་ཁོ་རང་ཚོ་གནས་ཚུལ་ལ་དཔག་པའི་ནོ་ལེཇ་དཔེ་ཡག་པོ་ནི་རག་གི་འདུག་ཨ། ལགས་སོ། དེ་འདྲ་ཁོ་དེ་འདྲ་སྐད་ཆ་གོ་ལ་སེམས་པ་སྐྱིད་པོ་འདུག་ཨ། ལགས་འོང་ལགས་འོང་ང་རང་། ལགས་སོ་ལགས་སོ། ཨ་ནི་འདུག་སེ་རེད་ཤག་ད་སོང་ནི་ཚེ་བརྟན་ལགས་ད་ཚེ་བརྟན་ལགས་ཁ་ལོར་ད་ང་ཚོས་ད་ལྟ་འདུག་བྱས་ནས་བཀའ་འདྲི་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་ཚེ་བརྟན་ལགས་ཀྱིས་ཡང་ཅིག་ང་རང་ཚོ་བོད་པའི་གཞོན་སྐྱེས་ཀྱི་འདི་ཚོ་འདི་གས་ཀྱི་ཆེད་དུ་ཡང་སེམས་འགུལ་ཅིག་ཐེབས་ཀྱི་ཅིག་ཁ་ལོར་ང་བརྒྱུད་རིམ་ཅིག་འདུག་བྱས་ནས་ད་ལྟ་གླེང་མོལ་བྱུང་ར། ད་འདི་ནང་ལོགས་ལ་ཡང་ཅིག་མ་བྱུང་ལྷག་བསྡད་པ་དང་ཅིག་ཁྱེད་རང་གི་སེམས་ནང་ལོགས་ལ་ཡང་ཅིག་འདི་གལ་ཆེན་པོ་ཞིག་རེད་འགྲོ་འདི་ལྷག་སོང་བསམ་ཡ་དེ་འདྲས་ཀྱི་ཚིག་དེ་འདྲས་གསུང་ཡ་ཡོད་ན། ད་བོད་པ་དེ་གའི་གཞོན་སྐྱེས་དེ་ག་ལ་ང་རང་ངོས་ནས་ག་རེ་ལབ་དགོས་ད་ཅིག་སེམས་པ་གཏིང་ནས་ངེད་ཀྱི་རེ་བ་དེ་ག་རང་ཡིན། སྐར་མ་10་15་། ཆུ་ཚོད་ཕྱེད་ཀ་ཆུ་ཚོད་1་2་། ཆུ་ཚོད་3་རིང་གི་སེམས་པ་སྐྱིད་པོ་ལ་དེ་གས་ཅིག་ར་བཟི་ཡ་རིགས་དང་དེ་འདྲའི་འགྲོ་མ་བྱེད་རོགས་བྱེད། དང་པོ་ཁྱེད་རང་ཚོ་སོ་སོ་སོ་རྐང་པ་ལ་ཁྲག་ཁྲག་ལངས་བྱས་སྤྱི་ཚོགས་ལ་ཞབས་ཕྱི་ཞུ། ཁྲག་ཁྲག་བྱེད། དུས་ཚོད་སླེབས་འགྲོ་གི་རེད། ཁྱེད་རང་རི་ལེགས་བྱས། སོ་སོ་རི་ལེགས་བྱས་དུས་ཚོད་སླེབས་འགྲོ་གི་རེད། དེ་སྐབས་སོ་སོ་རི་ལེགས་བྱེད། རི་ལེགས་བྱེད་དུས་ཁྱེད་རང་ཚོ་སྐྱིད་པོ་བཏང་དགོས་ན་ག་ཡེ་སྐྱོན་ཡོད་མ་རེད། སྐྱིད་པོ་བཏང་ཡ་དེ་ཡིན་ན་སྡུག་ག་མེད་པ་ཅིག་སྐྱིད་པོ་ཡག་པོ། ནང་མི་མཉམ་དུ་སྐྱིད་པོ། གྲོགས་པོ་གྲོགས་མོ་མཉམ་དུ་སྐྱིད་པོ། དེ་འདྲའི་སྐྱིད་པོ་ཡོད་རེད། ཨ་ནི་གཞན་པ་བོད་པ་ང་རང་ཚོ་གཞོན་སྐྱེས་ནང་ལ་དངོས་གནས་ཁོ་རང་གི་ཁ་རྩ་སྦྱང་མཁན་གྲོགས། ཨ་ནི་ལས་ཀ་བྱེད་མཁན་གྲོགས། དངོས་གནས་ཀྱི་དེ་འདྲ་སེམས་པ་རྣམ་དག་ཡོད་ན་ཨ་ནི་ངས་མོ་སི་ཝེལ་ཀམ་ཡིན། ང་ཚ་ལ་སླེབས་ལ་ངས་མོ་སི་ཝེལ་ཀམ་ཡིན། རེད་རེད། ད་ལྟ་དེ་ལ་བུ་མོ་གཅིག་འདུག་ཆོས་དབྱིངས་ལབ་ཞིག་འདུག་ར། ལའོ། མོ་རང་གིས་ཨ་ནི་ལྡི་ལི་ལ་དེ་འདྲ་ཞིག་སླེབས་ཀྱི་ཡིན་ལབ་ཞིག་འདུག་ལའོ། Come to Delhi only to get a tattoo done by you. ནི་མོ་རང་གིས་ཅིག་ག་ལབ་རེད་ད། དངོས་གནས་ཀྱི་ཊེ་ཊུ་སྦྱང་ཡག་གི་འདོད་པ་དང་བསམ་བློ་ཡོད་བསྡད་པ་དང་ཅིག་སེམས་གཏིང་ནས་ཡང་ཅིག་དམིགས་ཡུལ་ཡོད་བསྡད་པའི་ཅིག་དེ་འདྲ་ཡིན་ན་ཡང་ཚེ་བརྟན་ཊེ་ཊུ་ལགས་ཀྱིས་ཡང་ཅིག་གང་ཐུབ་ཐུབ་གནང་ཐུབ་པའི་གི་རེ་བ་ཞུ་གི་ཡོད་ལེ། གང་ཐུབ་ཐུབ་ཞིག་གནང་ཐུབ་པའི་རེ་བ་ཞུ་གི་ཡོད་ལེ། འདི་ལ་དྲི་བ་གཅིག་འདུག་དྲི་བ་དེ་ག་རེ་རེད་ཞེ་ན། དེ་གལ་ཆེན་ཞུ་ཞུ་དེ་མ་རེད་ཤག How do you deal with an anxious client ལབ་ཞིག་འདུག་ར། How do you deal with the? Deal with an anxious client. དྲི་བ་གཅིག་འདུག་དྲི་བ་དེ། ད་དེ། ཨིན་ག་ཞུ་ཞུ་མ་སྤྱི་དང་ད་ང་ཚོ་anxious client ཡོད་ར། འདི་མཉམ་དུ་ཁྱེད་རང་གིས་ད་ཅིག་client anxious ཅིག་ཚ་ག་ཚིག་ཆ་ཡ་རོ་ད་ཊེ་ཊུ་རྒྱབ་དུས་དུས་སུ་མ་ཡང་ཅིག་དེ་གས་ལ་ཡང་ཅིག་དངངས་སྐྲག་སྐྱེས་དེ་གི་དེ་འདྲས་ཡོད་སྲིད་པ་ར། ཡང་དེ་འདྲས་ལ་deal ག་འདྲས་གནང་གི་ཡིན་ལབ་ཡ་ཅོ་ར། དེ་ཡང་ཅིག་deal གནང་སྟངས་དེ་ཡང་ཅིག་ང་རང་ཚོ་བོད་པའི་གཞོན་སྐྱེས་དེ་གས་ལ་ཡང་ཅིག་བསླབ་བྱ་འགྲོ་ད་དེ་འདྲས་ཕན་ཐོགས་ཡ་གི་གནས་སྟངས་འགྲོ་ཅིག་ཆགས་ཀྱི་རེད་བསམ་གི་འདུག་ད་དེ་ཡང་དེ་anxious client ལབ་ཡ་དེ་ཡང་ད་དེ་སྐད་ཆ་དེ་འདུག་སེ་རེད། ད་client དེ་འདྲ་ཁ་ཤས་ཅིག་ཡོད་རེད། དེ་ཚབ་ཚ་ཚ་བོ་དེ་འདྲ་customer དེ་འདྲ་ཁ་ཤས་ཅིག་ཡོད། ད་ང་ག་རེ་བྱེད་ཡ་ང་ཚ་གི་རེད་ང་ཞེད་ཀྱི་འདུག་ལབ་ཡ་ད་མང་པོ་ཡོད་རེད་དེ་འདྲ། ད་དེ་depend བྱས་རེད། tattoo artist ལ་handle ག་འདྲ་བྱེད་ཀྱི་བྱེད་ཀྱི་མེད། ཁ་ཤས་tattoo artist དཔེ་མི་རྩུབ་པོ་ཡིན་དེ་ཡོད་རེད། རྒྱ་གར་གཅིག་པོ་མ་རེད། ད་ཨིན་ཇི་མི་ཡང་ཡོད་རྩུབ་པོ་དེ་འདྲ་འདུག་ད་ཨིན་ཇི་མི་དཔེ་ངེད་ཀྱི་ཉི་མ་དེ་ཕ་གི་ལ་ངའི་རོགས་པ་ངོ་ཤེས་མཁན་ཞིག་ཁོ་ཅིག་portrait རུ་བྲིས་ཀྱི་ཡིན་ས་ནི་ཨིན་ཇི་བུ་མོ་མོ་རང་དཔེ་ཕ་གི་ལུང་པ་དཔེ་སྐད་གྲགས་ཡུ་རོབ་ལ་བསྡད་པ་རེད་ཤག་སྐད་གྲགས་ཚ་པོ་འདུག་མོ་རང་། ཨ་ནི་དུས་ཚོད་ཡིན་ཆུ་ཚོད་4་5་སོང་ཚོ་སྐད་ཆ་བཤད་ན་དེ་ཚོ་དཔེ་འཆམ་པོ་ཆགས་སོང་ཚོ་ར། ང་རང་ཚོ་སྐད་ཆ་བཤད་འདྲི་བྱེད་ཀྱི་ཡོད་ཁོང་ཚོ་མཉམ་དུ་ར། ཨ་ནི་མི་འདི་ནས་ཁ་ཤས་ཡོད་ད་དཔེ། ད་ཅིག་རླུང་ཚ་པོ་ཨིན་ཇི་འདི་འདྲ་དང་རླུང་ཚ་པོ་རྒྱ་གར་དང་ཁ་ཚ་རྒྱག་མཁན་དེ་འདྲའི་མི་དེ་འདྲ་ཡོད། ད་དེ་ཚང་མ་ཁོང་ཚོར་depend བྱེད་ཀྱི་རེད། གལ་སྲིད་ཁྱེད་རང་ཚོ་anxious client ལ་ངས་ང་རང་ངོས་ནས་ཅིག་personal experience ཡིན་ན་རོ་ངས་client ལ་དཔེ་calm བཟོ་གི་ཡོད། སེམས་པ་སྐྱིད་པོ་བཟོ་གི་ཡོད། ག་དུས་ན་ཅིག་ཁོ་རང་ཚོ་ཅིག་design ཐོག་ལ་ག་འདྲ་ཡིན་ན་ང་རང་དུས་ཚོད་ཆ་ཚང་སྤྲད་ཀྱི་ཡོད། ཨ་ནི་བྲེལ་བ་ཚ་པོ་རྩ་བ་ནས་བྱེད་ཀྱི་མེད། ཁོ་རང་ཚོ་སེམས་པ་སྐྱིད་པོ་བྱས་ནས་བཞག་གི་ཡོད། ཨ་ནི་ཁོང་ཚོ་སེམས་པ་last ending འདི་ལ་ག་ལབ་རེད། ཅིག་ང་རང་ཚོ་ངོས་ནས་ཚིག་ཅིག་དཔེ་གལ་ཆེན་པོ་རེད། འདི་first impression is the last impression རེད་འདུག་ཨ། ལགས་ལགས། འོ་དེ། འོ་དུ་དུ་སི་དུ་སི་དེ་གས་ད་ག་ལབ་ར་ད་ཅིག་དེ་གས་དེ་basic knowledge དེ་གས་སེམས་པ་ལ་ཉར་བྱས་སོ་སོ་གོམ་པ་རྒྱག་དུས་སྐབས་སུ་དེ་འདི་ཐོག་ལ་ང་རང་གིས་ད་དེ་tattoo རང་ཐོག་ནས་deal བྱེད་དུས་སྐབས་སུ་དཔེ་དོ་སྣང་ཡག་པོ་སྤྲད་ཀྱི་ཡོད། ཨ་ནི་client ག་དུས་ནས་anxious ཡིན་ན་ར་ཁོང་ཚོ་རང་བཞིན་normal ཆགས་འགྲོ་གི་རེད་ངའི་མཉམ་དུ་ད། ལགས་ལགས། འོ་ལགས་སོ་ཐུགས་རྗེ་ཆེ། ད་དེ་རིང་བསྟན་འཛིན་ཚེ་བརྟན་ལགས་ཀྱིས་ག་ལབ་རེད། ད་མི་ཚེ་གི་བརྒྱུད་རིམ་ཐོག་མ་ག་འདྲས་སླེབས་ཡིན། དེའི་བར་ལ་ཡང་ཅིག་དཀའ་ངལ་འཕྲད་ལ་དཀའ་ངལ་འཕྲད་བཞིན་དཀའ་ངལ་ལ་གདོང་ལེན་ག་འདྲས་བྱས་ཡིན། མ་ཟད་པའི་ཡང་ཅིག་ང་རང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་ལ་ཡང་ཅིག་ཁྱེད་རང་ནང་བཞིན་གྱི་tattoo ལ་ཡང་དབྱིངས་ཡོད་པ་དང་འདོད་པ་ཡོད་པ་གཏིང་ནས་དབྱིངས་ཡོད་པ་འདོད་པ་ཡོད་པ་དེ་གས་ཡིན་པ་ཡིན་ན་ཅིག་ཁྱེད་རང་གི་ཚིག་ཅིག་ཡོད་ར། ད་most welcome ལབ་ཡ་ཅིག་ཡོད་ར། ཡིན་དེ་ཡིན་ལབ་ཡ་ཅིག་ཡོད་ར། ཅིག་ངས་རྒྱ་གར་སྤྱི་ཚོགས་ནང་ལོགས་བྱེད་དེ་ཡོད། བོད་པ་སྤུ་གུ་ཅིག་བོད་པའི་གཞོན་སྐྱེས་ཅིག་དེ་ཡིན་དེ་ཡིན་ལབ་ཡ་ཅིག་ཡོད་ར། དང་པོ་བཞག་ཡ་ཅིག་ཡོད་ར། དེ་གས་ཀྱི་བསམ་བློ་ཡོད་བསྡད་པ་ཅིག་ང་རང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་ལ་ཡང་ཅིག་tattoo གི་ཐོག་ལ་ཡང་ཅིག་མ་འོངས་པ་ཆེད་ལས་འདི་སེམས་ཅན་ནས་འདོད་པ་སེམས་གཏིང་ནས་ཡོད་བསྡད་པའི་གི་ད་བོད་པའི་གཞོན་སྐྱེས་སུ་འདྲ་ཞིག་ཡིན་པ་ཡིན་ནའི་ཅིག་ཨ་ནི་ཚེ་བརྟན་tattoo ལ་ཡང་འབྲེལ་བ་གནང་བྱས་ནས་ཅིག་ལམ་ཁ་ཅིག་སྟོན་ཐུབ་ཀྱི་རེད་ཟེར་ནས་ངས་གདེང་ཚོད་ཆེན་པོ་སྒང་ནས་བཤད་ཐུབ་ཀྱི་འདུག་ར། དེ་ཅིག་བྱས་ཨ་ནི་ང་རང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་ཅིག་ཐ་མག་ཉལ་ཐ་རེད། ཅིག་ཐ་མག་ནག་པོ་རེད། ཅིག་ཨ་རག་རེད། ཆང་རག་འདི་གས་བཏུང་བསྡད་པ་དེ་ཚེ་བརྟན་tattoo ལགས་ཀྱིས་ད་ཅིག་རེ་བ་ཡིན། མ་བྱེད་རོགས་བྱེད་ཟེར་ནས་དེ་སྐར་མ་10་15་གི་བདེ་བ་དེ་ཡིན་གཅིག་མིན་གཅིག་བཞག་རོགས་བྱེད་ཟེར་ནས་འདི་ཅིག་གསུངས་གནང་སོང་ར། དེ་དངོས་གནས་ད་དེ་རིང་གི་ཚེ་བརྟན་tattoo ལགས་ཀྱི་ཅིག་མི་ཚེ་གི་བརྒྱུད་རིམ་རེད། ད་ག་ནང་བཞིན་གྱི་བསླབ་བྱ་རེད། ད་ག་ནང་བཞིན་གྱི་ཅིག་བོད་པ་ལ་ཡ་ཅིག་ཤ་ཞེན་རེད། དེ་གི་ཐོག་ལ་ང་རང་དེ་རིང་གི་ལས་གཞི་འདི་ཚགས་ཚུད་ཞེ་དྲག་འགྲོ་ཚོད་བསམ་གྱི་ཡོད། ལགས་སོ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་ཚེ་བརྟན་ལགས་ལ་ཞུ་ཡ་གསུང་ཡ་ཡོད་ན། ང་གཞན་པ་དེ་སྐད་ཆ་ང་འདི་ཁ་སང་ཉི་མ་ང་རང་ཚོ་ཕ་གི་ང་བུ་མོ་མོ་རང་མིང་དྲན་པ་བརྗེད་ཤག་མོ་རང་ཉི་མ་ཕ་གི་འགན་འཛིན་བྱེད་ཀྱི་འདུག་ཨ། འདི་མོ་ལས་ཀ་བཞག་འགྲོ་སོང་ཨ། བསྟན་འཛིན་ཆོས་འཛིན། ཨོ། ཉི་མ་ང་དེ་ཆོས་འཛིན་མཉམ་དུ་སྐད་ཆ་བྱུང་རེད། ཉི་མ་ཕ་གི་ལ་དེ་Tibet དེ་Career Center གི Tibetan Career Center Center གི་branch ཆུང་ཆུང་རུ་བཟོས་བྱས་tattoo, especially for the tattoo for the youngster སྦྱང་མཁན་གྲོགས་མཁན་གྲོགས་སྐྱོ། ཨ་ནི་ག་འདྲས་འདུག་ཅིག་ང་རང་ཚོ་ཕ་གི་ལ་ཅིག་institution འདུག་ཅིག་ཁ་སྤེལ་གི་དེ་འདྲས་འདུག་འཆར་གཞི་འདུག་སྒྲིག་དེ་འདྲས་འདུག་ཅིག་སྐད་ཆ་བྱུང་རེད། ཨ་ནི་སྐད་ཆ་བྱུང་འདུག་བྱས་ཨ་ནི་སྐད་ཆ་འདི་ཡ་ཨ་ནི་head office ལ་སྐད་ཆ་བཤད་ཀྱི་ཡིན་ལབ་འདུག་བྱས་ནི་ང་རང་ཚོ་སྐད་ཆ་བྱུང་ང་དཀྱིལ་མ་དཀྱིལ་མ་ལ་ང་རྡ་རམ་ས་ལ་ལ་ཕར་སློབ་གྲྭ་ལ་སྤུ་གུ་ཡོད་བ། ཨོ་འདི་སྐབས་སུ་ང་སླེབས་བྱས་ནས་ང་ཐོབ་ཐོབ་དྲན་པ་གསོས་ཡང་ཐོབ་ཐོབ་ལ་ངས་message བཏང་འགྲོ་བྱེད་ཀྱི་ཡོད་བ། ཁ་ཤས་ང་དུས་ཚོད་འདི་འདྲ་དཔེ་ཁག་པོ་བྱེད་ཀྱི་འདུག་ང་ཕར་ལམ་སང་ག་ཅི་ན་ན་གལ་སྲིད་ངེད་ཀྱི་ འདུག་སེ་བྱས་པ་ཡིན་ན་ར་ང་དུས་ཚོད་ཧབ་ཏ་གཅིག་རིང་དྷ་རམ་ས་ལ་ལ་སླེབས་བྱས་ཧབ་ཏ་གཅིག་རང་ཀེ་རི་ཡར་སེན་ཊར་རང་དོ་སྣང་སྤྲད་འགྲོ་བྱས་ན་ཨ་ནི་ངེད་ཀྱི་ཡར་མར་མེད་ཌིས་ཊརབ་མེད་པ་བྱས་ངས་ཕ་གིར་རང་དོ་སྣང་སྤྲད་ཀྱི་རེད་བ། དེ་འདྲའི་དུས་ཚོད་སྟོན་དཔེ་ཁག་པོ་བྱེད་ཀྱི་འདུག་ངེད་ཀྱི་ད་ངེད་ཀྱི་ག་རེ་བསམ་བློ་འཁོར་སོང་ན་ར་བ། ཇན་ཝ་རི་ཡིན་ན་རེད། ཧྥེབ་ཝ་རི་དེ་བ་ལ་ཡིན་ན་རེད། བདུན་ཕྲག་གཅིག་རེད། དེ་ཉི་མ་གསུམ་རེད། ཕ་གི་ལ་བོད་ཕྲུག་སྦྱང་མཁན་འགྲོ་མཁན་ཨ་ནི་དེ་འདྲ་ཡོད་ན་ཨ་ནི་གེ་དར་རིང་བྱས་ན་འགྲིག་འདུག་ཨ། ཨ་ནི་ཕ་གི་ལ་སླེབས་དུས་ཙམ་པ་འདི་ངས་གེ་རན་ཊི་ཡིན། ཕ་གི་ལ་ཚ་ཚ་པོ་ཡོད་ད་100%་ནས་100་རེད། ཨ་ནི་ད་ཅིག་གེ་དར་རིང་བྱས་བྱོས་ར་བོད་པ་འདི་གི་ག་འདྲས་བྱས་ནས་གེ་དར་རིང་བྱེད་དགོས་འདུག་ད་འདི་ང་རང་ཚོ་ཊི་བེཊ་ཀེ་རི་ཡར་སེན་ཊར་གི་ཅིག་དོ་སྣང་རུ་སྤྲད་ཐུབ་ན། ཨ་ནི་བོད་པ་ག་ཚོད་ ཡིན་འདི་ཡིན་འདི་ཡིན་འདི་ཡིན། ལགས་ལགས། ཨ་ནི་ལགས་ལགས་ཡིན་འདི་ཡིན། དེ་ད་ད་ལྟ་སྤྱི་ཟླ་2་པ་3་པ་ལ་དེ་ཟླ་བ་ཁ་ཤས་ཅིག་ལྷག་དང་དེ་ནང་ལོགས་ལ་ཡང་ཅིག་ང་ཚོ་གྲོས་བསྡུར་བྱས་བྱས་ནས་ག་འདྲ་བྱེད་དགོས་ཀྱི་འདུག་གནས་སྟངས་ག་འདྲ་བྱེད་དགོས་ཀྱི་འདུག་ཐག་ག་འདྲ་གཅོད་དགོས་ཀྱི་འདུག་དེའི་ཐོག་ཡང་ཅིག་མ་འོངས་པ་སྐད་བཤད་བྱས་སང་ཉིན་གནངས་ཉིན་སྐད་བཤད་བྱས་ར། ལགས། འདུག་བྱས་ནས་ད་དེ་འདྲ་ཅིག་ཏག་ཏག་དེ་རེད་བསམ་གྱི་འདུག་རེད་རེད། ལགས་སོ་ནི། ཡ་ཡ་ནི་དཔེ་དངོས་གནས་ར་དཔེ་དགའ་པོ་བྱུང་སྐད་ཆ་ཞུ་མ་དེ། ལགས་ལགས་ཚེ་བརྟན་བསྟན་འཛིན་ཚེ་བརྟན་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཅིག་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ད་ལས་བྱེད་འབྲེལ་ཡོད་ལས་བྱེད་ཚང་མའི་གི་ཚབ་ཞུས་བྱས་ནས་ར་ད་ཁྱེད་རང་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་བྱས། དེ་སྔོན་ཁྱེད་རང་འདི་ལ་ཡང་ཅིག་དངོས་སུ་བཅར་རེད། ད་ལྟ་ཡང་ཅིག་ཐད་གཏོང་བརྒྱུད་བྱས་ནས་ཁྱེད་རང་ཡང་འདུག་བྱས་ནས་ཁྱེད་རང་མཉམ་དུ་གླེང་མོལ་འགྲོ་ཡ་གི་གོ་སྐབས་བྱུང་སོང་། འདི་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། མ་འོངས་པ་ལ་ཅིག་ད་ཡང་ང་ཚོ་ད་ལས་འགུལ་མཉམ་དུ་ད་ག་རེ་བྱུང་གི་ཡོད་སང་ཉིན་གནངས་ཉིན་ཨ་ནི་ཅིག་གྲོས་བསྡུར་བྱས་བྱས་ནས་ཨ་ནི་ཅིག་ང་ཚོ་ཕར་ཚུར་སྐད་ཆ་བྱུང་གི་རེད་བསམ་གྱི་འདུག་ར་ངས། ལགས་སོ་ཚེ་བརྟན་ལགས་ཐུགས་རྗེ་ཆེ། ལགས་སོ་ལགས་སོ་ལགས་སོ། ཐད་གཏོང་འདི་ལ་ཡང་ཕེབས་པ་འདི་ལ་ཐག་པ་ནས་